ཡ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཡ་ཤི། ཡ་ཡ་ས་མཁས་གྲུབ་རྒྱ་མཚོ། བཀྲ་ཤིས་བདེ་ལེགས། དེ་རིང་ཁ་སང་། དེ་རིང་ཁ་སང་དུས་ཚོད་དེ་ཡོད་ད། དུས་ཚོད་དགོང་དག་དགོང་དག་ཆ་གནངས་ཆ་གནངས་ཆ་ཆ་དུས་ཙམ་པ་ལ་ད་དེ་རིང་ཁ་སང་དུས་ཚོད་རག་དུས་ཙམ་པ་ལ་སྐད་ཆ་བཤད་ཀྱི་ཡོད་ད། དུས་ཚོད་མ་རག་ན་ད་རང་རོགས་བྱས་མ་རོགས། ཡ་ཤ་ཉེ་བདེ་མོ་ཨེ་ཡིན་ཟེར། ང་བདེ་བོ་བདེ་རྐྱང་ཡིན། ང་བདེ་བོ་བདེ་རྐྱང་ཡིན། དེ་རིང་འདིར་ངེད་ཀྱི་དམིགས་བསལ་གྱི་སྒང་ལ་ག་རེ་བྲིས་བཞག་ཡོད་ལབ་ན། སྤྱི་བཏང་གི་ལས་ཀ་རོ། ཡང་ཁྱེད་རང་ཚོ་དེ་ཁེ་ན་ཌ་ཊོ་རོན་ཊོ་ལ་བཞུགས་མཁན་བྱས། ཨ་ནི་ཤུགས་ལས་ཀྱི་ལས་ཀ་ལབ་རོ། ཁང་པ་ཨ་བོ་རྒྱག་ཡ་རོ། འདིའི་ནང་ནས་དམིགས་བསལ་གྱི་ཤུགས་ལས་ཀྱི་ལས་ཀ་བྱེད་ཡ་དེ་འདྲའི་གི་འདོད་པ་ཡོད་ར་ཅིག་ཡིན་ན། ཨ་ནི་ལས་ཀ་མང་པོ་ཞེ་པོ་ཅིག་ཐོན་ཤག་ཁོང་ལ་ད་རིང་ག་རེ་བཤད་རྩིས་ཡོད་ས། ད་རིང་ག་རེ་བཤད་རྩིས་ཡོད་ལབ་ན། ད་རིང་དངོས་གནས་ཁོ་རང་གྲོད་ཁོག་རང་གི་དོན་དག་བཤད་ཡིན་ད། གྲོད་ཁོག་རང་དོན་དག་རོ། ད་ཕྱི་རྒྱལ་ལུང་པ་ལ་ཨ་ནི་དམིགས་བསལ་གྱི་ལས་ཀ་ད། ལས་ཀ་ཅིག་དགོས་རེད་རོ། ལས་ཀ་ཅིག་མེད་པ་ར་ཅིག་ཡིན་ན་ནི་ཨ་ནི་བུ་ལོན་གཡར་མཁན་ཡིན་ན་ནི་བུ་ལོན་སྤྲད་དགོས་རེད། བུ་ལོན་ཅིག་ཡང་ནང་མི་དང་སྐྱེ་དམན་སྤུན་ཀྱག་སྤུ་གུ་གསོ་དགོས་ཡོད་ན་ནི་ཡང་ལས་ཀ་ལས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ལས་ཀ་ངེད་ཀྱི་ད་དམིགས་བསལ་གྱི་འདི་ལས་ཀ་འདི་ཚོ་ནམ་རྒྱུན་སྤྱི་བཏང་གི་ཁྱབ་བསྒྲགས་བྱས་ནས། ལས་ཀ་ཡག་པོ་ལས་ཀ་ཡག་པོ་ལབ་དགོས་རེད་བ། ལས་ཀ་ཡག་པོ་དེ་ག་འདྲ་བརྩི་གི་རེད། གླ་ཆ་ཡག་པོ་ཡོད་ན་ལས་ཀ་ཡག་པོ་བརྩི་གི་རེད་བ། ད་དེ་ཚོ་གྲས་དེ་ཚོ་ཅིག་ཁྱབ་བསྒྲགས་བྱས་ནས་འདི་བྱེད་ཀྱི་མ་རེད། ད་ང་ཚོ་སྤྱི་བཏང་གི་ཡང་བོད་པའི་གི་གཤིས་ཀ་ཅིག་འདུག་ངོ་ཤེས་པ་དང་དེ་འདྲའི་རྐྱང་རྐྱང་ཕར་ཚུར་ཅིག་ལས་ཀ་འདྲ་བོ་ཅིག་ཐོན་བྱས་ནས་ཀམ་པ་ནི་དེ་འདྲའི་ཡག་པོ་དེ་འདྲའི་ནང་ལ་ལས་ཀ་ཅིག་ཐོན་དུས་ཙམ་པ་ལ་ཨ་ནི་ཕར་ཚུར་བླུག་ཡ་ལ་ཞེ་པོ་ཅིག་ཡུལ་ཤེས་དེ་ངེས་འདྲ་བོ་ཅིག་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲའི་འདྲ་བོ་གི་ལས་ཀ་ཅིག་རེད་རོ། ཡིན་ནའི་ངས་དེ་དམིགས་བསལ་གྱི་ཐད་གཏོང་འདི་ག་ལ་ད་མི་མང་པོ་ཅིག་ལྟ་མཁན་ཡོད་དུས་ཙམ་པ་ལ་དམིགས་བསལ་བྱས་ནས་ཁྱེད་རང་ཚོ་ལ་ཨ་ནི་ད་རྔན་པ་དུ་མ་སོང་ན་འོང་འདི་རེད། ད་ང་ལ་ད་ལྟ་ག་རེ་དགོས་འདུག་ལབ་ན་རོ། སྤྱི་བཏང་གི་ད་ལྟ་གང་མགྱོགས་མགྱོགས་མི་གཉིས་དགོས་འདུག་རོ། ཨ་ནི་ཤུགས་ལས་བྱེད་ཤེས་མཁན་རོ། ཨ་ནི་ཤུགས་ལས་བྱེད་ཤེས་མཁན། ཤུགས་ལས་བྱེད་ཡ་ལ་དཀའ་ལས་མེད་སྐྱོ་རོ། དེ་འདྲས་ཀྱི་ཨ་ནི་མི་གཉིས་དགོས་འདུག་གླ་ཆ་ཡག་པོ་ཞེ་པོ་རེད་ཤག་གླ་ཆ་སྒོར་མོ་30་གི་སྒང་ལ་རེད་ཤག་རོ། སྒོར་མོ་ཌོ་ལར་30། ཌོ་ལར་30། 30་ནས་ཡར་ཐབས་རེད་ཤག་ཡང་30་ནས་འགོ་བཙུགས་ཀྱི་འདུག་ད་དེ་ཡིན་དུས་ཙམ་པ་ལ་གླ་ཆ་ཡག་པོ་འདུག་ཁང་པ་གི་ཨ་བོ་རྒྱག་ཡ་རེད། ལས་ཀ་ག་རེ་རེད་ལབ་ན། ཅིག་ལྕགས་དང་དེ་འདྲས་ཀྱི་ཐོག་ལ་སི་ཊིལ་མེན་ལབ་ཡོད་རོ། སི་ཊིལ་མེན་གྱི་ལས་ཀ་དེ་འདྲས་འདུག་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གལ་སྲིད་ཡང་དེ་འདྲས་ཀྱི་ལས་ཀ་བྱེད་ཡ་ཡོད་པ་དང་ལས་ཀ་འཚོལ་བསྡད་ཀྱི་ཡོད་པ་ར་ཅིག་ཡིན་ན། ཨ་ནི་དེ་ལ་ཏོག་ཙམ་ཅིག་ཨིན་ཇི་གོ་བརྡ་འཕྲོད་དགོས་འདུག་ད་ཞེ་པོ་ཞེ་པོ་ཨིན་ཇི་ཡག་པོ་གང་དགོས་ཡ་ཡོད་མ་རེད། ག་རེ་ལབ་ཀྱི་ཡོད་མེད་ཕར་བཤད་ཐུབ་ཡ་ཚུར་ལབ་ཐུབ་ཡ་དེ་འདྲས་འདྲ་བོ་ཅིག་གི་གོ་བརྡ་འཕྲོད་ཡ་ཅིག་ཡོད་པ་ར་ཅིག་ཡིན་ན། ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད། ང་ལ་ཟུར་ལ་ཅིག་ཁ་པར་བཏང་ནས་ཡིན་ན་འདྲ། མེ་སེ་ཇི་བཞག་ན་ག་རེ་བྱེད་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ང་ལ་ད་ལྟ་མི་གཉིས་གང་མགྱོགས་མགྱོགས་དགོས་འདུག་རོ། ཨ་ནི་འདི་ནང་བཞིན་མ་འོངས་པ་ལ་མི་མང་པོ་ཅིག་རོ། དེ་འདྲའི་ཅིག་གི་ནང་ལོགས་ལ་ད་ང་ཚོ་ལས་ཀ་བྱེད་པའི་ཞོར་ལ་རོ། ལས་ཀ་བྱེད་པའི་ཞོར་ལ་ལས་ཀ་ཏེས་ང་ཚོ་གླ་ཆ་ཆེ་ས་སྒོར་མོ་30 40 50་ཡོད་སའི་གི་ས་ཆ་དེ་འདྲའི་ནང་ལོགས་ལ་ཕར་འགྲོ་ཐུབ་པ་ར་ཅིག་ཡིན་ན་འདི་ཐུགས་ཕན་གསོས་འགྲོ་རོ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་སློབ་སྦྱོང་དང་དེ་འདྲའི་གང་དགོས་ཅིག་དགོས་མི་འདུག་རོ། ཨིན་ཇི་ཏེས་ཤེས་མཁན་བྱས། ཟ་མཁན་འཐུང་མཁན་ཤེས་ནས་ཕར་ཚུར་འགྲེལ་བཤད་རྒྱབ་ནས་ཅིག་གོ་བརྡ་འཕྲོད་ཡ་ཡོད་སྐྱོ་ཅིག་ཡོད་ན་འགྲིག་གི་འདུག་རོ། དེ་འདྲའི་བྱས་ཨ་ནི་ཁྱེད་རང་ཚོ་ལས་ཀ་འཚོལ་གྱི་ཡོད་པ་ར་ཅིག་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད། འདི་ངའི་དང་ཤོས་འདི་ཡིན་ད། བསྟན་འཛིན་ཡེ་ཤེས་ས། བསྟན་འཛིན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས་ས། རྗེས་མ་བོད་ཀྱི་སྲིད་སྐྱོང་ཁྱོད་རང་རང་ཡིན་ད་ས། ལྷག་བསམ་སྙིང་སྟོབས་དང་ས་ཤེས་ཡོན་སོགས་དཔེ་ཡག་པོ་འདུག་ས། གའོ་གའོ་སློབ་སྦྱོང་ཡོད་མ་རེད་ད། མི་བོང་གུ་ལ་ཨ་ནི་དེ་འདྲ་འདུག་ལབ་ན་དཔེ་ཟ་གི་རེད་ད། རེད་བ། ཞབས་འདྲེན་ས་བོད་ཕྲུག་ས་ཤི་ཇོན་ལགས་སོ། ད་ཁྱོད་ལ་ཡ་ཆེན་ཁ་ཆེ་བོར་གདོང་པ་ནི་ཡོད་གི་མ་རེད། པར་ནི་ཡོད་གི་མ་རེད་རོ། ཡང་ས་དང་གནམ་ལ་སྐད་ཆ་བཤད་ནི་ཆོ་མི་འདུག་སུ་འགྲོ་རྒྱག་གི་འདུག་བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་མ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མ་ཅིག་ཐོན་ཡོང་དུས་ཙམ་པ་ལ་ལམ་སང་ད་ཡང་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ད་སྤེན་པ་ཚེ་རིང་ནག་པོ་ཧི་དི་ནག་ཉེས་ཆ་རྒྱུ་དེ་ཚོ་བཀག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བ། ཁྱོད་རང་ཚོ་དྲ་རྒྱ་ནང་ལོགས་ལ། དེ་ཡིན་དུས་ཙམ་པ་ལ་ངས་མ་ང་མ་ཐོན་བ་ད་ལམ་སང་ཁོ་ར་སྤེན་པ་ཚེ་རིང་ད་སྤེན་པ་ཚེ་རིང་ཁོ་ར་ག་ལ་ཡི་འདུག་ད་ཡང་མ་ཡང་ཅིག་ལབ་ཀྱི་རེད་བསམ་ནས་རེད་བ། དངངས་སྐྲག་ཁོ་རང་གི་ར་དང་པོ་ཁོ་རང་ནས་སྐད་ཆ་ག་རེ་ལབ་ཀྱི་ཡོད་མེད་ཆོས་ནས་མ་ལྟ་བ་བྱས། ང་འདི་ལ་ཡིན་ན་ཁྱད་པར་མི་འདུག་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ། ལས་ཀ་འདི་ཚང་མ་ལ་ཡོད་ད། བོད་པ་ཡིན་ན་འགྲིག་གི་རེད་ད། བོད་པ་སུ་འདྲ་བོ་ཅིག་ཡིན་ན་ཡིན་རོགས་ཡ། ངེད་ཀྱི་ད་ལྟ་དེ་བཤད་དེ། ཡང་ང་དེ་འདྲའི་སེམས་པ་ཁོག་པ་ཆུང་ཆུང་དེ་འདྲ་མེད། དྲང་པོ་ལབ་ཡང་མི་ཁ་ཤས་འདུག་ཨ། ཅིག་སྤྱི་པའི་གི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་སྒེར་ལ་པད་ཁོ་རང་ཟུག་ར་ཅིག་བརྒྱབ་ནས་ཕ། སྤྱི་པ་དང་སྒེར་པ་ག་རེ་ཡིན་མིན་དབྱེ་བ་ཕྱེ་མ་ཤེས་མཁན་དེ་འདྲ་འདུག་དེ་འདྲའི་ལ་ཨ་ནི་ང་ཚོ་ད་སྙིང་རྗེ་སྒོམ་ཡ་རེད། དྲང་པོ་ལབ་སྙིང་རྗེ་སྒོམ་ཡ་རེད་རོ། དེ་མ་གཏོགས་རོ། ཨ་ནི་ཁྱེད་རང་ཚོ་དངོས་གནས་ཁོ་རང་མི་ཚེ་ནང་ལོགས་ལ་ད་ཕྱི་རྒྱལ་ལུང་པ་སླེབས་ཚར་རེད། ཕྱི་རྒྱལ་ལུང་པ་སླེབས་ནས་སློབ་སྦྱོང་ཡོད་ན་སློབ་སྦྱོང་ལ་དཔག་པའི་པེ་ཤག་ཅིག་རག་གི་ཡོད་ཀྱི་རེད། སློབ་སྦྱོང་མེད་པ་ར་ཅིག་ཡིན་ན་སློབ་སྦྱོང་མེད་མཁན་བྱས། ཨ་ནི་རིག་བྱེད་རྐང་རྩིས་ཀྱི་དེ་འདྲའི་སྒང་ལ་ཉམས་མྱོང་ཞེ་དྲག་མེད་པ་བྱས། དེ་འདྲ་ཡིན་པ་ར་ཅིག་ཡིན་ན་གླ་ཆ་སྒོར་མོ་30་40་ལབ་ན་ཡག་པོ་རེད། ཆུ་ཚོད་ལ་རོ། ཨ་ནི་ཤུགས་ལས་ཡི་བྱེད་དགོས་བྱེད་ཀྱི་རེད། ག་ཅི་ནས་ལབ་ན་ལག་ཁྱེར་ཁོ་འཁྱེར་ཡ་ཡོད་མ་རོ། ཞེས་ལས་ཀ་ལ་ཞེད་སྣང་མེད་རྒྱུ་བྱས། ཨ་ནི་ལས་ཀ་ངས་བྱེད་ཀྱི་ཡིན་བསམ་ཡ་དེ་འདྲ་ཡོད་ར་ཅིག་ཡིན་ན་ཆུ་ཚོད་ལ། ཨ་ནི་འདི་ག་ལ་དམིགས་བསལ་གྱི་ད་ལྟ་ཀོན་སི་ཊྲག་ཤན་བྱེད་མྱོང་མཁན་འདྲ་བོ་དང་ཨ་བོ་རྒྱག་མྱོང་མཁན་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་ཨ་ནི་ལས་ཀ་འདི་དཔེ་ཀམ་པ་ནི་ཆེན་པོ་བྱས། ཨ་ནི་ལས་ཀ་ཡག་པོ་བྱས་རོ། ཨ་ནི་ཤོག་གུ་ཅིག་ད་དེ་འདྲ་ཞུས་ན་འགྲིག་གི་མི་འདུག་པེ་ཤག་དེ་ག་འདྲ་སྤྲད་ཀྱི་ཡོད་མེད་ཧ་གོ་གི་ཡོད་ཨ། ད་ངེད་ཀྱི་ལབ་པ་ར་ཅིག་ཡིན་ན་ཡང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རོ། ཨ་ནི་གཙོ་ཆེ་ཤོས་ད་ཡག་ཤོས་ནི་ག་རེ་ད་གཞུང་ལ་མགོ་སྐོར་མ་གཡོག་ཡ་དེ་རེད། ཨ་ནི་ད་དེ་འདྲས་བྱས་འུ་ཐུག་ཨ་ཆེ་བྱས་པ་ར་ཅིག་ཡིན་ན་ནི་ད་གཞུང་ལ་མགོ་སྐོར་མ་གཡོག་རང་གཡོག་རེད་རོ། ད་འདི་ག་ཅིག་ལབ་ན་མགོ་ཚོས་པ་བྱས་ན་རོ་ཡ། ཨ་ནི་སྤྱི་བཏང་གི་ད་དངོས་གནས་ཁོ་རང་རྒྱལ་ཁབ་ལ་མགོ་སྐོར་གཡོག་ཡ་དེ་དཔེ་ངེད་ཀྱི་ང་རང་གི་ད་བསམ་བློ་བཏང་སྟངས་འདྲ་བོ་ཅིག་ཡིན་ད་རྒྱལ་ཁབ་ལ་གོ་རོ། རྒྱལ་ཁབ་ཅིག་ལ་མགོ་སྐོར་གཡོག་ན་ཨ་ནི་ལས་རྒྱུ་འབྲས་ཞེ་དྲག་འགྲོ་གི་མ་རེད་ལབ་ཡ་དེ་དངོས་གནས་འདྲ་བོ་འདྲ་བོ་འདུག་ད། མི་ཁ་ཤས་འདུག་ཨ། དེ་འདྲས་ལས་ཀ་བྱེད་ཊེག་སི་ཆུ་ནས་མ་སྤྲད་ནས་རོ། དེ་ལམ་འགྲོ་ཅིག་རྒྱུག་གི་མི་འདུག་ཨ། ཡང་མི་དེ་ཚོ་དེ་འདྲ་བོ། ཡང་ཊེག་སི་མང་པོ་སྤྲད་དེ་ངས་དེ་ཚོ་ལམ་འགྲོ་ཡི་ཆུ་རྒྱུག་རྒྱུག་དཔེར་ན་རྒྱ་གར་གྱི་ད་གློག་བརྙན་འཁྲབ་མཁན་ཨག་ཤེ་ཀུ་མར་ལབ་ཡ་འདྲ་བོ་དང་སལ་མཱན་ཁཱན་ལབ་ཡ་དང་། ཕ་ས་ཡ་ས་ཡ་ཁོ་རང་ཕ་ཁྲལ་བརྒྱབ་ན་ཡི་རོ། ཁོ་ཚོ་སྔར་ལས་དར་ཞིང་རྒྱས་པ་ད་དུང་མང་ང་ལས་ཀ་མང་ང་ཨ་ནི་ཅིག་ཡག་པོ་ཆགས་ཀྱི་འདུག་རྦད་དེ་ངས་དེ་ཚོ་ནི་རྦད་དེ་རོ། ཁོ་འོ་འདི་འདྲ་རེད་ཤག་འདི་ཡིན་དུས་ཙམ་པ་ལ་དྲང་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། འདི་ཡང་ངེད་ཀྱི་ངོ་ཤེས་པ་གྲོགས་པོའི་གི་ངོ་བོ་ཅིག་ག་ལ་ལབ་ཀྱི་ཡོད་ད། ག་དུས་ཡིན་ན་བླ་མ་དཀོན་མཆོག་བྱེད་དགོས་རེད་ལབ་ཡ་བྱེད་རོ། ཞིམ་པོ་བྱུང་སོང་ཨ་ས། ང་ཟ་འདོད་ཨ་ལས་པི་ཙ་ཞིམ་པོ་བཟོས་སོང་། མདང་དགོང་དགོང་དག་པི་ཙ་དེ་ཞིམ་པོ་ཞིག་བཟོས་ཤག་དེ་ཕྱིར་ང་ཟ་འདོད་ཞིག་བྱུང་སོང་ས། ཁ་ཡ་མར་ད་ད་རྗེས་མ་ཡང་ང་ཐུག་ཡ་དུས་ཚོད་དེ་འདྲ་ཡོད་ན་ཡང་ང་ལ་པི་ཙ་བཟོས་ཤིག་ལབ་ད་ངས་བཟོ་རོགས་བྱེད་འོང་། དེ་ག་རང་ས་གདོང་མེད་པའི་མི་ལ་ས། མི་མིན་པ་བརྩིས་ན་ཡག་ཤོས་རེད་ས། དངོས་གནས་རེད་དོ། གདོང་པ་མེད་སྐྱོ་དེ་ཚོ་ལ་གང་ལན་རྒྱག་བསྡད་པར་སྙིང་རྗེ། ཁོ། འདི་རེད་ད་མཁྲིས་པ་ནད་པ་འདྲ་བོ་རེད། ཚང་མ་སེར་པོ་མཐོང་གི་ཡོད་རེད། མཁྲིས་པ་ནད་པ་གིས་འཛམ་བུ་གླིང་ཚང་མ་སེར་པོ་མཐོང་གི་ཡོད་རེད་ལབ་ཀྱི་འདུག་འོ་འདི་འདྲ་རེད། ཡ། ད་གཙོ་བོ་ཆེ་ཤོས་ད་རིང་འོ་འདི་ལ་ག་ལས་ཡིན། མི་70་ལྷག་ཅིག་གཟིགས་གནང་ཞུ་ཤག་ཕྱི་རྒྱལ་ལུང་པ་ལ་བསྡད་ནས་ཕྱི་རྒྱལ་ལུགས་སྲོལ་ཏོག་ཙམ་བྱེད་དགོས་ར། ཚང་མ་བྱེད་ཀྱི་ཡོད་ད། ཡིན་ན་མཚམས་དང་ཚོད་ཡོད་རྒྱུ་ཅིག་ག་ལ་བྱེད་དགོས་ར། གལ་ཆེན་པོ་ར། དེ་ཡིན་དུས་ཙམ་པ་ལ། ཁ་དེ་སྐྱུ་ཕི་ཕི་འདྲ་བོ་བྱས། དགོང་དག་ཆགས་དུས་ཙམ་པ་ལ་འདི་ཉམས་འདྲ་བོ་ཅིག་རེད་དོ། ད་ལོན་འདོད་ཅིག་བྱེད་ཤག་ཡིན་ད་རིང་། ནམ་རྒྱུན་ཡིན་ན་སྤྱི་བཏང་གི་ནང་ལ་ཆང་རག་ལབ་ཀྱི་རེད་བ། ཆང་རག་ལབ་ན་ཕལ་ཆེར་མེད་པ་འདྲ་བོ་རེད། གང་ཡིན་ཟེར་ན། སྤྱི་བཏང་གི་ཝའིན་འདྲ་བོ་དང་དེ་འདྲའི་ཆང་རག་དེ་འདྲ་བཞག་རོགས། སྔོན་མ་ཡིན་ན་ང་ཚོ་དགོང་དག་སླེབས་དུས་ཙམ་པ་ལ་ད་ཅིག་བོ་ཊལ་ནང་ལ་ཡང་ཨ་རག་འདྲ་བོ་ཡིན་ན་ཨ་རག་ཏོག་ཙམ་འདུག་ཆང་ཡིན་ན་ཆང་ཏོག་ཙམ་འདུག་ཅིག་ཡོད་རོགས། ད་བི་ཇུ་ཡིན་ན་བི་ཇུ་ལབ་ཡོད་རོགས། ད་ལྟ་ང་ཚོ་བི་ཡར་ཆང་འདྲ་བོ་དང་དེ་འདྲ་ཏོག་ཙམ་ཏོག་ཙམ་བཞག་བཞག་དུས་ཙམ་པ་ལ་ཨ་ནི་དགོང་དག་ཚུར་སླེབས་ར་དཀའ་ལས་ཞུ་ཁ་སི་ལ་ནི་ཡང་ཅིག་བཏུང་བཞག་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཉི་མ་རེ་རེ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཨ་ནི་གང་འཚམ་བྱས་ནས་དེ་ལ་ལོག་རོ་བྱང་ཞུགས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་བ་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་ལ་རྐྱང་ལམ་མ་ཤོར་ཡ་ཆེད་དུ་སྤྱི་བཏང་གི་ཡག་པོ་ཅིག་ལ་ག་རེ་འདུག་ལབ་ན་ངེད་ཀྱི་སྐྱེ་དམན་འདྲ་བོ་ཅིག་ཡིན་ན་ཁྱོན་ནས་རང་ཁ་ལ་ལེན་གྱི་མ་རེད་ལབ་ན་ད་ཊེ་སི་ཊི་བྱེད་ཀྱི་རེད་རོ། ཡིན་ནའི་དེ་འདྲའི་བཏུང་ཡ་གི་ལུགས་སྲོལ་ཁོ་ར་ཡོད་མ་རེད། བཏུང་ནས་དཔེ་ཅིག་ར་བཟི་ལབ་ཡ་འདྲ་བོ་དང་བཏུང་ལབ་ཡ་དེ་ཚོ་ད་ཕྱི་རྒྱལ་སླེབས་ནས་ཆང་ལ་ཁ་རྒྱག་ཡིན་གྱི་ན་རེད། དེ་འདྲ་ཡིན་ན་ཆང་ཁ་རྒྱག་མྱོང་། ཆང་རྒོད་ཆང་རྒོད་མ་གཏོགས་གཞན་པ་དེ་འདྲའི་ཆང་ལ་ཁ་རྒྱག་མྱོང་། དེ་ཡིན་དུས་ཙམ་པ་ངས་སྔོན་མ་ཁྱོད་རང་ཚོ་ལ་ལོ་རྒྱུས་ཅིག་བཤད་འོ། ཏོག་ཙམ་ཅིག་ལོ་རྒྱུས་ཆུང་ཆུང་ཅིག་བཤད་འོ་རོ། ངེད་ཀྱི་ད་ལོ་གསར་སླེབས་འགྲོ་འདུག་ལབ་ནས་ཨ་རག་གོང་ཆེན་པོ་ཞེ་པོ་ཅིག་ཉོ་ག་ཕྱིན། དེ་ལ་བཞག་ཡིན་པ། ཨ་ནི་ངས་ཨ་རག་དེ་ད་ལོ་གསར་ཡིན་དུས་ཙམ་པ་ལ་ཨ་རག་དེ་ཁ་ཕྱེ། ངས་ཉུང་ཉུང་ཅིག་བཟོས། ཨའི་སི་ཅིག་བླུགས། On the rocks ལབ་རོགས། ད་སྐད་གྲགས་ཆེན་པོ་ར། འོ་འདི་ག་ལ་བཞག་ཨ་ནི་ངེད་ཀྱི་ཉི་མ་གཅིག་བཏུང་། ཉི་མ་གཉིས་བཏུང་། གང་འཚམ་བྱས་ནས་ཨ་རག་དེ་ཨ་རག་རྫོགས་ཡ་ཅིག་མི་འདུག་ཡ། ཨ་རག་ག་ཚོད་བཏུང་བཞག་ན་རྫོགས་ཡ་ཅིག་མི་འདུག་ཉི་མ་རེར་ཏོག་ཙམ་ཏོག་ཙམ་ཏོག་ཙམ་བཏུང་ར། གང་འཚམ་བྱས་ནས་ཨ་རག་དེ་གར་པོ་གར་ལོས་ཅིག་ཡོད་ར། འདི་གར་ལོས་དེ་འདི་ཆགས་འགྲོ་གི་འདུག་སླ་རུ་སླ་རུ་སླ་རུ་ཁོ་རང་བོ་ཊལ་ནང་ལོགས་ལ་ཤེལ་དམ་ནང་ལོགས་ལ་སླ་རུ་སླ་རུ་འགྲོ་གི་འདུག་ག་རེ་བྱས་ན་བསམ་བློ་ཡག་པོ་ཅིག་བཏང་ཡིན་པ། མོས་ག་རེ་བྱེད་དོ། ཨ་རག་གོང་ཆེན་པོ་དེ་ཉི་མ་ལ་ཏོག་ཙམ་ཏོག་ཙམ་མར་བཤོས། འདི་ནང་ལ་ཆུ་ཡར་བླུགས། ཏོག་ཙམ་མར་བཤོས། ཡང་ཆུ་ཏོག་ཙམ་བླུགས། ཉི་མ་རེ་རེ་ལ་ཨེ་འདྲ་བཤོས་ནས་མི་འདོད། འདི་ནང་ལ་ཆུ་རྒྱང་མཐའ་མ་ཐག་ཆོད་དེ་ལ་ཨ་རག་ཅིག་བཏུང་རོགས། ཆུ་བཏུང་བསྡད་རྒྱུ་འགྲོ་མི་འདོད། བད་ཁོ་རང་ཨ་རག་གོང་ཆེན་དེ་འདྲས། ཁ་སང་ཉེ་ཆར་ཆང་ས་ཅིག་གི་ཨ་ནི་ཆང་ལབ་རོགས། ཆང་ཆང་འགྱིག་དམ་གང་། ད་ཆང་དེ་ཚོ་ད་རག་གི་མི་འདུག་ཡ། ཆང་དེ་ཚོ་རྙིང་པ་ཆགས་ན་ཞིག་ག་མི་འདུག་ཆང་དེ་ཚོ་རག་གི་མི་འདུག་ཆང་འགྱིག་དམ་གང་སྤྲད་ད། ཆང་ས་གི་ད་ཆང་ས་རྒྱག་མཁན་ངའི་གྲོགས་པོ་ཅིག་ཆང་ས་རྒྱག་རོགས། ཁོས་ཆང་ལྷག་མ་ཆང་ཏག་ཏག་གང་སྤྲད་ད། ངས་ཆང་དེ་ཚུར་འཁྱེར་ཡོང་ག་བྱས་ཡིན་པ་ནང་ལ། ཆང་འཁྱེར་རོགས། ཆང་འགྱིག་དམ་ཆེན་པོ་ཅིག་གང་ཡོད། དེ་གོ་སྟོ་ཆེ་ཆེན་པོ་ཅིག་གང་ཟག་གསང་སྤྱོད་ནང་ལ་བཤོས་ཚར་ཤག་བཤོས་ངེས་དེ་ཕ་གི་དེ་རེད་ད། ཕ་གི་དྲིན་ཆེན་ཕ་གི་ད་ད་ད། ད་ད་ཡི་གེ་སྦྱངས་ནས་དེ་ཡར་ན། ངས་ལ་ས་ལོ་ཁ་ཤས་ཅིག་གི་རྗེས་ལ་ད། ལོ་ཁ་ཤས་ཅིག་གི་རྗེས་ལ་ད་ང་དངོས་གནས་ཁོ་རང་རྐང་པ་ལག་པ་བརྐྱངས་ནས་རོ། རྒྱ་གར། Saying that, man. རྒྱ་གར་ཡང་མིན་ན་བལ་ཡུལ། ས་ཆ་དེ་འདྲའི་འདྲ་བོ་ཅིག་ག་ལ་འགྲོ་རོ། སྤུ་གུ་དེ་ཁྲིད་རོ། ཨ་ནི་རྒྱ་གར་འདྲ་བོ་ཅིག་ལ་འགྲོ་བསྡད་དེ་ཡིན། དཀོན་མཆོག་གསུམ་ཚེ་སོང་ང་པེ་ཤ་བཞག་ས་རག་ས་མ་རེད། མོ་སློབ་སྦྱོང་ཅིག་བྱེད་བཞག་ཡོད་དུ་སློབ་སྦྱོང་ཅིག་བྱེད་བཞག་ཡོད་དུ་ལགས། དངོས་གནས་ཁོ་རང་པེ་ཤ་བཞག་ཡ་ལ་དཔེ་ཁག་པོ་ཆགས་ས་རེད་རྗེས་མ། དེ་ལྟ་ད་དགོང་དག་མཚན་ཆུ་ཚོད་12་ལ་དེ་འདྲའི་ཡི་གེ་སྦྱངས་བསྡད་ཡར་ད། ནང་ལས་བྱེད་དེ་ནང་ལས། ནང་ལས་བྱེད། ཧོམ་ཝོག་ལབ་རོགས། ནང་ལས་བྱེད། བརྩོན་འགྲུས་ཞུ་བ་ད་བརྩོན་འགྲུས་ད་མེད་འདྲ་བོ་བྱས། དངོས་གནས་ཧང་སང་ཡར། དེ་འདྲའི་རེད། ད་གྲོགས་པོ་གྲོགས་མོ་ཚོ་ལ་ངེད་ཀྱི་ད་རིང་ཉིན་མོ་འདི་གི་ཨ་ནི་འགྲེལ་བཤད་ཅིག་དེ་འདྲའི་འདྲ་བོ་ཅིག་རྒྱག་བཞག་ན་འགྲིག་གི་འདུག་ཨང་ཆོ། ཨ་ནི་གཞན་པ་གང་དམིགས་བསལ་གང་བཤད་མེད་རོ། ཚང་མ་ལོ། ཡང་སང་ཉིན་གནངས་ཉིན་དུས་ཚོད། དྲི་བ་འདྲ་བོ་ཡོད་ན་དྲི་བ་བཏང་ཤོག་ད་ཡང་ང་ལ་ད་རིང་དུས་ཚོད་ཏོག་ཙམ་འདུག་ལོ་ཁ་ཤས་རྗེས་ལ་གོ་བ་ལ་ཤོག་ས། ར་ཤི་ཡ་བུ་མོ་བལྟས་དགོས་ས། སྐྱེ་དམན་ཡོད་ས་ལ་མ་ལབ་ད། ག་ལེ་ག་ལེ་ལབ་ད། ཁྱོད་དེ་འདྲའི་ལབ་བཤད་འདུག་ར་ཤི་ཡ་དང་ཁ་ས་ར་ཤི་ཡ་གི་འདི་མཉམ་དུ་འབྲེལ་བ་བྱེད་བཅུག་པ་འདྲ་བོ་མི་འདོད། ག་ལེ་ག་ལེ་ལབ་ད། ནང་མི་ཚང་མ་བཀྲ་ཤིས་བདེ་ལེགས་ཚེ་རིང་ལབ་ཡིན་ས་ར། སྐྱེ་དམན་འགྲམ་ལ་ལབ་ཡི་དེ་ཡ། དཀྲུག་ཤིང་རྒྱག་མཁན་ཡིན་ཟེར། སྐད་ཆ་ཡག་པོ་དེ་ལ་ད། ཉི་མ་ང་གཉིས། སྤྱི་བཏང་གི་བུ་མོ་བུད་མེད་ལབ་ཡ་དེ་ལ་ཕྲག་དོག་ཞུ་གི་ཡོད་རེད་བ། ད་ང་ཚོ་སྤྱི་བཏང་གི་བུ་མོ་དེ་ཏོག་ཙམ་ཕྲག་དོག་ཆེ་ཡ་འདྲ་བོ་ཅིག་འདུག་བ། མང་ཆེ་ཡ་ལ་ཅིག་ཕྲག་དོག་ཆེ་ཡ་འདྲ་བོ་ཅིག་འདུག་བ། ད་ང་ལ་ནི་ག་རེ་རག་ཡིན་ན་ཧ་གོ་མི་འདུག་ང་ལ་ག་རེ་རག་ཡིན། དངོས་གནས་ཁོ་རང་ཅིག་བུད་མེད་གཞན་པ་མཉམ་དུ་ལ་ཕྲག་དོག་བྱེད་ཡ་འདྲ་བོ་དང་དེ་འདྲས་རོ། ངས་ཡང་དཀོན་མཆོག་དཔང་སུ་ཁྱེད་རང་ཚོ་ཡང་ཁྱེད་རང་ཚོ་དངོས་གནས་ཁོ་རང་ང་ལ་དུས་ཚོད་བཏང་ནས་ལྟ་གོ་རོ། ཡང་ངས་སྐད་ཆ་ཆོ་མེད་རྒྱུ་མ་བིན་དེ་འདྲ་བཤད་ན་ནི་ཆོ་མེད་འདུག་བ། ངས་སྐྱེ་དམན་གྱི་རོ། ཆགས་སྡང་བྱེད་ཡ་འདྲ་བོ་དང་མི་གཞན་པ་ལ་བུད་མེད་གཞན་པ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་མདོག་མདོག་བྱས་སྐད་ཆ་བཤད་ཀྱི་འདུག་མདོག་མདོག་བྱས་ཆགས་སྡང་བྱས་ཉི་མ་གཅིག་ཕྱིན་མ་མྱོང་། ད་ལྟའི་ང་ལ་ང་གཉིས་ཉི་མ་གཞོན་གཞོན་སྐབས་ལ་རོ། ལོ་རྒྱུས་སྐབས་ལ་བཤད་པ་ར་བྱས་ན་གཞོན་གཞོན་སྐབས་ལ་ང་གཉིས་གོ་བ་ལ་རེད་རོ། གོ་བ་ལ། ཨ་ནི་ང་གཉིས་ཅིག་ཆུ་འདྲ་བོ་ཅིག་ལ་ཆུ་གི་ཟུར་དེ་ལ་དགོང་དག་འདྲ་བོ་ཅིག་ལ་གཞས་འཁྲབ་ཀྱི་འདུག་རོ། ཌན་སི་འདྲ་བོ་འཁྲབ་དེ་ཤི། འོ་དེ་འདྲ་ཅིག་གི་ཟུར་དེ་ལ་ཆུ་གི་ཟུར་དེ་ལ་ཉིན་གུང་རེད་དགོང་དག་རེད། དགོང་དག་ར། ཉིན་གུང་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ལ་གཞས་འཁྲབ་དེ་འདུག་ཨ་ནི་མོ་གི་ལས། ཕ་གིའི་བུ་མོ་དེ་དཔེ་སྙིང་རྗེ་བོ་འདུག་ཟེར། ངས་ཁ་རྒྱག་པ་བཤད་ཡིན་པ་བསྟན་འཛིན་ཡེ་ཤེས་ཡང་ཁྱེད་རང་ཚོ་ལ་ནམ་རྒྱུན་ཁ་རྒྱག་པ་བཤད་པ་ནང་བཞིན། དེ་འདྲ་རེད་ལབ་ཡིན་པ་ངེད་ཀྱི་རྐུ་ན་རྐུ་ཐུབ་ཀྱི་རེད། དོན་དུ་བཤད་ཡིན་པ་སྤྱི་བཏང་གི་ད་ངས་ད་རིང་འདི་སྐད་ཆ་དེ་འདི་ཡིན་ད་ག་ལ་བ་ཆོབ་ད་དྲན། ཁྱོད་ཁ་མི་འདོད། ཁྱོད་ང་གཉིས་བར་ལ་འདི་བཞག་ཡིན་ད་ག་ལ་ཡོད་རེད། རྒྱན་བཞག་ལ་ཡོད་རོགས་ད། ང་གཉིས་བར་ལ། མོ་ཡོད་ཟེར་ན་བུ་མོ་དེ་གིས་ཁྱོད་རང་ལ་ཡག་པོ་ར་བྱེད་ཀྱི་མ་རེད་ཟེར། མི་འདོད། ཡ་བྱེད་ཀྱི་རེད་ལ། ང་མཉམ་དུ་ཡ་བྱེད་པ་མ་ཚད་ཌན་སི་འཁྲབ་ཀྱི་རེད་ལ། ཁྱོད་རང་ངེད་ཀྱི་ཊེ་ལེན་ཊི་འདི་ཧ་གོ་གི་མ་རེད་ལ། མི་འདོད། ངའི་ཊེ་ལེན་ཊི་འདི་ཁྱོད་ཧ་གོ་གི་མ་རེད་ལ། ཁྱོད་ངས་ཁྱོད་རྐུ་ཐུབ་ས་ལ་ད་ངས་གཞན་པ་རྐུ་མ་ཐུབ་ཡ་ག་རེ་ཡོད་རེད་ལ། ཁྱོད་རང་ལ་ད་ཏོག་ཙམ་མདོག་ཉེས་འདུག་ལ་ཡིན་པ། རེད་ག་ཁྱེད་རང་ལ་ཏོག་ཙམ་མདོག་ཉེས་འདུག་ལ་ཡིན་ར། དེ་ད་ངས་རྐུ་ཐུབ་རེད་ལ་ཡིན་པ། ང་གཉིས་དེ་འདྲ་བྱས་ནས་ད་མོ་ཡོད་ཟེར་ན་ང་ག་བ་ག་བ་བུ་མོ་དེ་གི་ཡ་བྱེད་ཀྱི་མ་རེད་ལ། ད་དོན་དག་རྡོག་རྡོག་ཡ་བཤད་ན་འདྲ་མ་བཤད་ན་འདྲ་ར། ཡ་བྱེད་པ་མ་ཚད། གཞས་འཁྲབ་ཚང་མ་བྱེད་ཡིན་ད། འོ་འདི་དེ་ཙམ་མོ་ཤོར་རེད། དེ་ནས་མོ་ང་ལ་ཡིད་ཆེས་སླེབས་ཤག་ད། འོ། མི་འདི་སོ་སོ་ལ། ང་རང་ལ་ག་རེ་དགོས་པ་འདི་ངས་དོན་དག་སྒྲུབ་ཐུབ་པ་བྱེད་ཀྱི་རེད་ད། རོ་ཡ། ང་ལ་ག་རེ་དགོས་ཡོད་པ་འདི་ང་ཕལ་ཆེར་ལག་པ་ནས་ཤོར་ཡ་གི། ཕལ་ཆེར་མི་ཚེ་ནང་ལོགས་ལ་ད་ཆ་མ་མྱོང་ལབ་ན་འགྲིག་གོ་རེད་ད། ང་རང་གི་གཅིག་བསམ་ཚར་ན་ངས་འདི་རང་བྱེད་ཀྱི་ཡིན་ལབ་ཡ་ཅིག་བ། ཐབས་ཤེས། ཐབས་ཤེས་མཁས་པོ་རེད་ཤག་ད་དོན་དག་རྡོག་རྡོག་བཤད་ན། ད་ཡིན་འདི་ང་བླ་མ་འདྲ་བོ་ཆགས་འགྲོ་ད། ངས་ང་རྐྱང་རྐྱང་ལབ་བསྡད་རྒྱུ་འདྲ་བོ་ཅིག་དགོངས་དག་ཡིན་ནའི་ད་དེ་འདྲ་རེད། ཇི་ལྟར། བཀྲ་ཤིས་བདེ་ལེགས། Brother, I have a question, sir. It's been over 5 years since I got my Beamer, sir. Okay. དྲི་བ་ཅིག་སླེབས་ཤག་ར། Unfortunately, I hit the potholes, sir, and damaged my muffler. You hit the pothole and damage your muffler. Do you think I should buy the OEM muffler or aftermarket? Muffler, aftermarket ཉོས་ན་འགྲིག་གོ་རེད། ཡིན་ནའི་ཁྱེད་རང་མ་ཕ་ལར་ག་དུས་བརྗེ་པོ་རྒྱག་པ་ར་ཅིག་ཡིན་ན་མ་ཕ་ལར་གྱི་ཟུར་དེ་ལ་catalytic converter ལབ་ཡ་ཅིག་ཡོད་རེད་བ། འོ་འདི་ཁོང་ཚོས་ཀྱི་འཁྱེར་གྱི་རེད་ད། འོ་འདི་མ་འཁྱེར་བ་བྱེད། ག་ཅི་ལབ་ན་BMW གི་catalytic converter ལབ་ཡ་དེ་དུ་ཁུང་རེད། ཡིན་ཡ་ད་དུ་བ་དུ་ཁུང་འདྲ་བོ་བྱས། ཨ་ནི་འདི་གི་ཟུར་དེ་ལ་དུ་ཁུང་ལ་རྡོག་རྡོག་གཉིས་ཡོད་རེད་བ། མ་གི་དུ་བ་ཐོན་ས་གི་རྐུབ་འགྲམ་དེ་ལ་རྡོག་རྡོག་ཆེན་པོ་གཅིག་ཡོད་རེད་བ། འདི་མ་རེད། འདི་མིན་པ་ཡར་དེ་ལ་དུ་ཁུང་གཉིས་ཀྱི་ཕར་ཚུར་ཀ་ནེག་བྱེད་དུས་ཙམ་པ་ལ་འདི་བར་ལ་དེ་ལ་དུ་ཁུང་ཕལ་ཆེར་བཟོ་ལྟ་འདི་ག་འདྲ་བོ་ཅིག་ཡོད་ཀྱི་རེད། འདི་འདྲ་འདྲ་བོ་ཅིག་ཡོད་ཀྱི་རེད། བཟོ་ལྟ་ཆེ་ལོས་རེད་བ། གྲུ་བཞི་འདྲ་བོ་ཅིག་ད་འདི་འོ་འདི་ཨ་ནི་ག་ལབ་དགོས་རེད། དུ་ཁུང་འདི་ཡིན་གཅིག་མིན་གཅིག་ཁྱོད་རང་ལ་ཚུར་རག་པ་བྱེད་ཡ། འདི་ཡང་ཁོ་ཚོ་རྙིང་པ་དེ་འདྲ་རྫུན་མ་དེ་འདྲ་སྤྲད་སྲིད་ཀྱི་རེད། འདི་ནང་དུ་དུ་ཁུང་འདི་ནང་ལོགས་ལ་ལྟ་ད་རེད་བ། མ་གི་བར་ལ་མེ་ཤི་འདྲ་བོ་ཅིག་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་དུ་ཁུང་འདི་བྱས། ཡིན་ནའི་aftermarket རྒྱག་བཞག་ན་ག་ཡོད་མ་རེད། BMW ཡང་གསར་པ་གསར་རྐྱང་མེད་ན་རེད་བ། ཡང་གསར་པ་ཡིན་པ་ར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད། ད་དྲང་པོ་ལབ། འདི་ཡིན་དུས་ཙམ་པ་ལ་ཁྱད་པར་ཡོད་མ་རེད། ཌིལ་ག་རེ་ཡག་པོ་རག་གི་འདུག་ དོན་དག་རྡོག་རྡོག་སྒྲིལ་ལྟ་དགོས་རེད་ད། འོ་འདི་རེད་ད་གལ་ཆེན་པོ། ད་ག་རེ་རེད་དོ། Your wife is so beautiful ཟེར། Thank you. བསྟན་འཛིན་ཡེ་ཤེས་ཀྱི་ཅོའི་སི་རོ་ལགས། ངའི་སྐྱེ་དམན་སྙིང་རྗེ་པོ་འདུག་ལབ་ད། གདམ་མཁན་སུ་རེད། འོ་འདི་ལྟ་དགོས་ར། ར། ང་ཚོ་ཚང་མ་འདི་རེད་ད། སྤྱི་བཏང་གི་བོད་པ་གི་བུ་དེ་ཚོ་རྫིག་པོ་ལབ་ན་དཔེ་ག་ལབ་དགོས་རེད། དཀོན་པོ་རེད་དོ། འདི་ཡིན་དུས་ཙམ་པ་ལ་དེ་བློ་ཁོག་སྐྱེ་གི་འདུག་རྫིག་པོ་ཡོད་བསམ་བསམ་འདྲ་བོ་ཅིག་ཆུང་ཆུང་སྒང་ལ་ལོ་ཆུང་ཆུང་སྒང་ལ་ད་དངོས་གནས་ཁོ་རང་། ད་རིང་ངས་ལོ་རྒྱུས་འདྲ་བོ་ཅིག་བཤད་བཤད་ན་ང་ལ་དུས་ཚོད་འདུག་རོ་བ་སྟེ། སྤྱི་བཏང་གི་ལོ་རྒྱུས་འདྲ་བོ་ཅིག་བཤད་པ་ར་ཅིག་ཡིན་ན་ལོ་ཆུང་ཆུང་སྒང་ནས། དཀའ་ལས་མང་པོ་བརྒྱབ་རོ། རྒན་གོག་མགྱོགས་པོ་ཆགས་འགྲོ་གི་འདུག་རོ། མི་མང་པོ་ཅིག་གིས་ལོ་ཧ་མ་གོ་མཁན་དེ་ཚོ་གིས་སྙིང་རྗེ། ལོ་56 55འདྲ་བོ་ཡིན་ས་རེད་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་སླེབས་ཀྱི་ཡོད་ས་རེད། ང་ཁ་ཆེ་ལབ་ན་ང་རང་ལོ་ཚད་ལས་དཔག་པའི་གཟུགས་པོ་འདི་སྔོན་ལ་རྒས་འགྲོ་ཡ་ཆེ། ཁ་ཆེ་ལབ་ན་ལོ་ཆུང་དུས་སྒང་ལ་དཀའ་ལས་མང་པོ་བརྒྱབ་ནས་ལས་ཀ་མང་པོ་བྱེད་པའི་གི་ཨ་ནི་འདི་རེད་ད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངའི་མི་ཚེ་ལོ་རྒྱུས་འདྲ་བོ་ད་ངས་བཤད་ཡིན་ད། དགོན་པ་ལ་བསྡད་དུས་ཙམ་པ་ལ་ག་རེ་བྱས་ཡོད་མེད། ག་འདྲས་བྱས་ཡོད་མེད། ཨ་ནི་དེ་ནས་མར་དགོན་པ་ནས་མར་ཐོན་ནས་ཨ་ནི་ག་རེ་ག་རེ་བྱས་ཡོད་མེད། ཕྱི་རྒྱལ་ལུང་པར་སླེབས་ནས་ག་རེ་ག་རེ་བྱས་ཡོད་མེད། སྤྱི་བཏང་གི་འདི་ཚོ་ངའི་ལོ་རྒྱུས་འདྲ་བོ་ཅིག་ཨ་ནི་མང་པོ་ཅིག་བཤད་ཡོད་རོ། ད་ལོ་རྒྱུས་ཡང་བསྐྱར་བཤད་ན་ནི་དཀའ་ལས་ཁག་པོ་ཆགས་ཀྱི་རོ། སྒྲུང་མང་པོ་ཡོད་རེད་ད། ང་ལ་ཁ་ཆེ་ལབ་ན་མི་ཚེ་ནང་ལོགས་ལ་ཆུང་དུས་ནས་ཨ་ནི་ཅིག་མཐོང་རྒྱ་ཐོས་རྒྱ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། ཁ་ཆེ་ལབ་ན་ཕྱོགས་གཅིག་ནས་འཁྲབ་སྟོན་རེད། ཨ་ནི་མི་སུ་གཅིག་གིས་གླགས་མ་ཁེལ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་མཐོང་རྒྱ་ཐོས་རྒྱ་ཆེན་པོ་ཅིག་ཆགས་ད་ར། བཀྲ་ཤིས་བདེ་ལེགས་ brother. Okay, we always. སྐལ་བཟང་ཚེ་རིང་། ཉ་ཚ་སྤེན་པ། Okay. བརྩོན་འགྲུས་བྱས་ན་མ་འགྲུབ་ཡ་གཅིག་ཀྱང་མེད་ས། དངོས་གནས་རེད་ད། བརྩོན་འགྲུས་བྱས་ན་རྡོ་ལ་ཨི་ཁུང་ཕུག་ཐུབ་ས། བུ་མོ་ཆུང་ཆུང་དང་ས། ཁྱོད་རང་གི་ས་དགའ་དགའ་དང་ས། སོགས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ས། དགའ་དགའ་སློབ་སྦྱོང་ལ་གྲུབ་འབྲས་ཡག་པོ་ཡོང་བ་ཤོག་ལབ་ཤག་བཀའ་དྲིན་བསོད་ནམས་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་ཚོ་ལ་དོན་དག་རྡོག་རྡོག་ད་ལྟ་དུས་ཚོད་འདི་ལ་དངོས་གནས་ཁོ་རང་དགོས་ཡ་དེ་སྨོན་ལམ་རེད་ཤག་རེད་བ། མི་ཚོ་གི་ད་རྨོངས་པ། ང་ཏོག་ཙམ་ཅིག་བསོད་བདེ་མར་ཆག་གི་ཡོད་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་གིས་ང་མར་རྐང་པ་འཐེན་ནས་ཅིག་བསོད་བདེ་འདྲ་བོ་ཏོག་ཙམ་ཅིག་བྱས་ཁ་འདྲ་བོ་ཟུག་གི་ཡོད་ན་ནི་མ་གཏོགས། ད་སྨོན་ལམ་འདི་གལ་ཆེ་ཤོས་རེད་ཤག་བསྟན་འཛིན་ཡེ་ཤེས་ལགས་སྐུ་ཁམས་བཟང་ས། རེད་བ། སྐར་མ་གཅིག་གོ། ད་ང་འདི་མར་ཀློག་བསྡད་ཡོད་ད། བུ་མོ་ཆུང་ཆུང་བྱས་ར། བསྟན་འཛིན་ཡེ་ཤེས་བཀྲ་ཤིས་བདེ་ལེགས་བྱས་ར། ཨ་ནི་གང་འདུག་དེ་བ་ལ་གཅིག་འདུག་ད་ལྟ་དུས་ཚོད་དེ་ལ་ས། བུ་མོ་ཚ་ཁྱོད་ལ་ས་སྨྱོ་གི་རེད། བུ་མོ་ཚང་མ་ཁྱོད་ལ་སྨྱོ་གི་རེད་ལབ་ཡིན་ཟེར། ད་སྨྱོ་མ་དགོས་མི་འདུག་ཨང་ཀལ་ཚ་ལ་དགའ་བོ་ཞུ་ཅིག་ད་སྨྱོ་མ་སྨྱོ་མི་འདུག་ང་རང་འདོད་པ་གང་གི་འདུག་རོ། གཅིག་ཡོད། གཅིག་གི་གླགས་ཁེལ་གི་མི་འདུག་ད་གཉིས་གསུམ་དེ་འདྲ་དགོས་ཡ་མི་འདུག་ཐུགས་རྗེ་ཆེ་ད། ཐབས་ཤེས་མཁས་པ་ཡིན་གྱི་མ་རེད་ལབ་ཤག་ཁྱོད་ཀྱི་བུ་མོ་ལ་འགྲོ་སོང་ཡག་པོ་གཏོང་གི་མེད་འགྲོ། ད་ལྟ་བར་དུ་མི་ཚེ་ནང་ལ་འགྲོ་སོང་བཏང་མ་མྱོང་། ད་འོ་འདིར་ད་ང་རང་སྐྱེ་དམན་གཅིག་པོ་ལ་འགྲོ་སོང་བཏང་མྱོང་མ་གཏོགས་རོ། འདི་ཡང་ངའི་མི་ཚེ་ནང་ལ་ངས་རོ་ད་ལྟ་བར་དུ་འགྲོ་སོང་བཏང་མ་མྱོང་ད། རོ་ག་ག། ཨོ་ཁེ། ད་ཏེས་ཏེ་ཨ། ད་སྐད་ཆ་མེད་རྒྱུ་དེ་ཚོ་ངས་ལན་ད་ཆོ་མེད་རྒྱུ་དེ་འདྲ་མ་དྲིས། ང་ཚོའི་སྡིངས་ཆ་འདི་ད་རིང་སྤྱི་བཏང་གི་ང་ཚོ་གཅིག་དང་གཅིག་བྱས་ནས་དྲི་བ་དྲིས་ལན་འདྲ་བོ་ཅིག་ཆགས་བསྡད་རོ། དེ་ཡིན་དུས་ཙམ་པ་ལ་ང་འདི་རྗེས་ལ་འདི་བསུབ་བཞག་ཡིན་ད། ཡིན་ནས་བསུབ་ན་ཡང་འགྲིག་ས་མ་རེད་ད་ཕལ་ཆེར། ད་ལྟ་དུས་ཚོད་འདི་ལ། Thank you so much. Catalytic converter is still intact བྱས་རོ། I just need the muffler and exhaust. ཡ། འོ་འདི་ཡིན་དུས་ཙམ་པ་ལ་མ་ཕ་ལར་དང་ཨེག་ཛོ་སི། མ་ཕ་ལར་ཤོབ་ཁོ་རང་ལ་མཚམས་མཚམས་མེ་ཀ་ནིག་ས་ལ་འགྲོ་བ་ར་བྱས་ན་ཡང་མ་ཕ་ལར་ཁོ་རང་བྱེད་མཁན་ཁ་ཁ་ཡོད་རོ། འོ་འདི་ཡིན་དུས་ཙམ་པ་ལ་མ་ཕ་ལར་ཁོ་རང་གི་ཤོབ་ལ་འགྲོ་བ་ར་བྱས་ན་གོང་ཡག་ཏེས་ཁེ་ཡ་བྱས་སྤུས་ཀ་ཡི་དག་རུ་ཡོང་གི་རེད། རང་གི་རང་བཙན་ལྟ་བའི་ཕྱོགས་ལ་བསམ་ཚུལ་ག་འདྲ་ཡོད་ས། བཀའ་མོལ་གསུང་རོགས་གནང་ས། ཡེ་ཤེས་འཇམ་དབྱངས་བླ་མ་ལགས། རོ་ད་རང་བཙན་ལབ་ཡ་དེ་ང་ཚོ་བོད་པ་གི་ད་ཕྱོགས་གཅིག་ནས་ལྟ་ན་སོ་སོ་ཐོབ་ཐང་རེད། རེད་བ། ཕྱོགས་གཉིས་ནས་ལྟ་བ་ར་བྱས་ན་རང་བཙན་ལབ་དུས་ཙམ་པ་ལ། རང་བཙན་གྱི་ལྟ་བ་བྱས། རང་བཙན་རྩོད་ཡས་འདི་ཨ་ནི་གལ་ཆེན་པོ་ཞེ་པོ་རེད་ཤག་ད་ལྟའི་དམིགས་བསལ་སྐབས་སུ་བབས་པའི་གི་ཆབ་སྲིད་ཀྱི་གནས་སྟངས་ལ་ལྟ་བ་ར་བྱས་ན་ང་ཚོ་རང་བཙན་རྩོད་དགོས་ཡས་དེ་དཔེ་གལ་ཆེན་པོ། རང་བཙན་རྩོད་མཁན་ཚོ་ལ་ཨ་ནི་གུས་ཞབས་དང་ཆེ་མཐོང་གི་སྒང་ནས་ལྟ་དགོས་ཡས་དེ་དཔེ་གལ་ཆེན་པོ་རེད། རེད་བ། ད་ལྟ་ང་ཚོ་མི་ཚེ་ནང་ལོགས་ལ་རྩོད་བསྡད་ཡས་ཀྱི་ཨ་ནི་བོད་མི་མང་ལབ་དགོས་རེད་བ། ད་མང་ཆེ་བ་གིས་ཨ་ནི་དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་ཡོད་དུས་ཙམ་པ་ལ། དབུ་མའི་ལམ་འདི་ནུས་པ་ཐོན་དང་མ་ཐོན་ལབ་ཡ་དེ་རང་བཙན་ཡོད་དང་མ་ཡོད་ག་ལ་རག་ལས་ཀྱི་ཡོད་རེད། རང་བཙན་ཡོད་དང་མ་ཡོད་ལབ་དུས་ཙམ་པ་ལ་ཨ་ནི་ད་ང་ཚོ་རྙོག་དྲ་ཚང་མ་ད་ག་རང་རེད། ད་ངས་ཡང་བསྐྱར་བདམས་ཐོན་སྲིད་སྐྱོང་སྐོར་སྐད་ཆ་བཤད་ན་ཡག་པོ་མི་འདུག་ར། ད་རིང་འདི་དབུ་མའི་ལམ་དང་རང་བཙན་གྱི་སྐོར་ཡིན་དུས་ཙམ་པ་ལ། སྤྱི་བཏང་གི་རང་བཙན་གྱི་ལྟ་གྲུབ་འདི་ཡག་པོ་ཅིག་དང་། རང་བཙན་གྱི་ལངས་ཕྱོགས་ལབ་དགོས་རེད་བ། འདི་ག་ལ་ང་ཚོའི་གི་ད་ནུས་ཤུགས་ལབ་དགོས་རེད་བ། ནུས་ཤུགས་ཡག་པོ་ཅིག་སྤྲད་མ་ཐུབ་པ་ར་ཅིག་ཡིན་ན། འདི་གི་ཨ་ནི་ཚོགས་པ་རང་བཙན་གྱི་ལྟ་གྲུབ་ཡོད་མཁན་གྱི་ཚོགས་པ་འདི་ཚོ་ཡག་པོ་བྱས་ནས་ང་ཚོས་རྒྱབ་སྐྱོར་བྱས་ནས་ཟིན་མ་ཐུབ་པ་ར་ཅིག་ཡིན་ན། ང་ཚོ་ཕ་རི་ཕ་མེད་ཚུ་རི་སྨྱོ་བ་མེད་ལབ་ཡ་དེ་བརྒྱ་ཆ་100་ཆགས་ཀྱི་རེད། དབུ་མའི་ལམ་གྱི་གཟིགས་སྤྱི་དེ་དབུ་མའི་ལམ་དེ་རང་བཙན་ནས་གྲུབ་བཞག་རྒྱུ་གི་ལམ་ཅིག་རེད་མ་གཏོགས། རང་བཙན་མེད་པ་ཅིག་ག་ལ་དབུ་མའི་ལམ་ག་འདྲས་རྩོད་ཀྱི་ཡིན་པས། རྩོད་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་རང་བཙན་གྱི་ལྟ་བ་འཁྱེར་མཁན་ལ་ཡང་ཅིག་གི་དབུ་མའི་ལམ་དེ་ཚོ་ཁོ་རང་ཚོ་བཞེད་པ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ཁོ་རང་ཚོ་གི་ད་དབུ་མའི་ལམ་གྱི་ལྟ་བ་འཁྱེར་མཁན་དེ་ཚོ་རང་བཙན་དེ་ཚོ་ཅིག་ཁ་བྲལ་རིང་ལུགས་ཡིན་པ་འདྲ་བོ་དང་། དེ་འདྲའི་གི་སྐད་ཆ་བཤད་བསྡད་མཁན་དེ་ཚོ་ང་ཚོ་ཕྱོགས་གཅིག་ནས་གོ་རྟོགས་མེད་པའི་རྟགས་རེད། ཕྱོགས་གཅིག་ནས་ང་ཚོ་འདི་ད་དེ་ཅིག་སོ་སོ་རང་གི་རྨོངས་པའི་གི་དབང་གིས་ཨ་ནི་ད་མཐོང་གི་ཡོད་མ་རེད་མ་གཏོགས་རེད་བ། ཨ་ནི་གཙོ་ཆེ་ཤོས་ངེད་ཀྱི་ང་རང་མཐོང་སྟངས་ལ་དབུ་མའི་ལམ་ཐོག་རྩ་10་པ་སྒང་ལ་འགྲོ་དགོས་ཡོད་ན་རེད་བ། རང་བཙན་ཐོག་རྩ་9་པ་དང་8་པ་སྒང་ལ་མ་བཞག་པ་ར་ཅིག་ཡིན་ན་དབུ་མའི་ལམ་ལ་གདེང་འཇོག་དེ་རག་གི་མ་རེད། དབུ་མའི་ལམ་དེ་ནུས་པ་ཐོན་ཐུབ་ཀྱི་མ་རེད། རེད་བ་ཡ། དེ་ཡིན་དུས་དབུ་མའི་ལམ་གྱི་རྩོད་ས་ཁོ་ར་གཞི་ཁོ་ར་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ། འདི་ང་ཚོ་མ་བརྗེད་པ་བྱེད་དགོས་རེད་ད། རང་བཙན་རྩོད་མཁན་གལ་ཆེན་པོ་རེད་ད། རང་བཙན་རྩོད་མཁན་མེད་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་དཀའ་ལས་ཆེན་པོ་ཆགས་ཀྱི་རེད། ད་སྤྱི་བཏང་གི་ང་རང་གི་ང་ཚོ་བོད་བཙན་བྱོལ་གཞུང་གི་ལངས་ཕྱོགས་འདི་ལ་རེད་བ། ང་རང་ཅིག་རང་བཙན་ག་རེ་བྱས་ནས་ཁྱོད་རང་ག་བྱས་ནས་རྩོད་ཀྱི་ཡོད་ལབ་ཀྱི་རེད་བ་ཡ། ཁྱོད་རང་རང་བཙན་ག་བྱས་ནས་རྩོད་ཀྱི་ཡོད་ལབ་ཀྱི་རེད་བ། ད་ང་ལ་མི་སློབ་སྦྱོང་མེད་མཁན་ཅིག་ཡིན་དུས་ཙམ་པ་ལ་རེད་བ། ངས་སྔོན་མ་ཡང་ཅིག་འགྲེལ་བཤད་རྒྱག་ཡོད། སློབ་སྦྱོང་མེད་མཁན་ཅིག་དང་ཨ་ནི་ཅིག་ད་དེ་འདྲའི་གི་མཐོང་རྒྱ་ཐོས་རྒྱ་ཞེ་པོ་མེད་མཁན་ཅིག་བྱས་རེད་བ། ཨ་ནི་ཆབ་སྲིད་ཀྱི་གོ་རྟོགས་བརྒྱ་ཆ་100་ནས་100་མེད་ཀྱོག་རེད་བ། དེ་འདྲའི་མི་ཅིག་ལ་སྐྱེས་དུས་ནས་རེད་བ། ཁྲག་ཁོ་རང་བོད་པ་བྱས་རེད་བ། ལུང་པ་ཅིག་ཡོད་པ་བྱས། ལུང་པ་དེ་ཡོད་པ་དེ་མིག་མདུན་ལ་རྒྱལ་དར་མཐོང་ཡ་ཡོད་ཀྱོག་ལུང་པ་བོད་ལབ་ནས་མཐོང་ཡ་ཡོད་ཀྱོག་ཨ་ནི་འདིའི་ནང་ནས་ཅིག་རྒྱལ་རབས་ལོ་རྒྱུས་དེ་ཚོ་མར་རྦད་ཁོ་རང་གང་ཚ་མཇལ་ཡ་ཡོད་ཀྱོག་རེད་བ། ཁྲག་ཁོ་རང་ནང་ལོགས་ལ་ད་ཡོད་དུས་ཙམ་པ་ལ་ད་རང་བཙན། ང་ཁྱོད་བོད་པ་ག་འདྲས་ཡིན་པས་ལབ་དུས་ཙམ་པ་ལ་ངས་བོད་པ་ངའི་ཁྲག་ནང་ལ་ཡོད་ལབ་ཀྱི་རེད་བ་ཡ། རེད་བ་ཡ། དེ་ཡིན་དུས་ཙམ་པ་ལ་འདི་ལ་ཅིག་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན་མི་སློབ་སྦྱོང་མེད་མཁན་ཅིག་གིས་རྒྱག་ཐུབ་ཀྱི་རེད་བ། ང་བོད་པ་ཁྲག་མི་འདོད། ཁྲག་ཁོ་རང་ནི་ངས་བོད་པ་ཡིན་མི་འདོད། ངའི་རྒྱལ་ཁབ་དེ་འདྲས་ཅིག་ཡོད། ངའི་རྒྱལ་ཁབ་དེ་ལ་ཨ་ནི་དུས་ཚོད་ཡག་ག་སྒང་ལ་ངའི་རྒྱལ་ཁབ་ལ་ཨ་ནི་པཱ་སི་པོར་ཡོད། ངའི་རྒྱལ་ཁབ་ལ་ཅིག་ཕྱི་ལ་འགྲོ་བ་ར་ཅིག་ན་ཕྱི་རྒྱལ་ལ་བསྐྱོད། ཨ་ནི་དམ་ཕྲུག་དེ་ནང་བཞིན་གྱི་ཡིག་འབྲེལ་བྱེད་དུས་ཙམ་པ་ལ་ད་ང་ཚོ་ག་ལ་འོ་ར་པོ་སི་ཊེམ་མཐོང་ཡ་ཡོད་ཀྱོག་བོད་རྒྱལ་དར་རྒྱལ་གླུ་ཚང་མ་ཡོད་ལབ་ཡ་ཅིག་ཡོད་རེད་བ་ད། འོ་འདི་འདྲས་ད་ང་ཚོ་སློབ་སྦྱོང་མེད་ཀྱོག་ལ་རང་བཙན་རྩོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ་ཡ། ཡིན་ནའི་རང་བཙན་རྩོད་མཁན་ཚང་མ་སློབ་སྦྱོང་མེད་ཀྱོག་ཤོག་ལབ་དགོས་མ་རེད་ད། ཡང་གོ་ནོར་མ་ཐེབས་ཡ། ང་རང་འདྲ་བོ་ཅིག་ལ་ཡིན་ན་ད་ངས་འདི་ཡག་ཤོས་རེད་ཤག་དབུ་མའི་ལམ་ལབ་ཡ་དེ་ག་བྱས་ནས་ངེད་ཀྱི་ཡང་དབུ་མའི་ལམ་ལབ་ཡ་དེ་ད་རང་ཕན་གཞན་ཕན་ལབ་ཡོད་རེད་བ། གཉིས་ཆ་ཐབས་ལམ་ད། ཐབས་ལམ་སྐྱིད་ཐབས་ལམ་དེ་ཡིན་ལབ་དུས་ཙམ་པ་ལ་རང་རྒྱལ་ཨ་ནི་གཞན་ཕམ་ལབ་ཡ་དེ་འདྲ་ཡོད་མ་རེད་རེད་བ། དེ་འདྲ་ཡིན་དུས་དབུ་མའི་ལམ་དེ་ཡག་ག་ཡོད་རེད་ལབ་ནས་བཤད་པ་ར་ཅིག་ཡིན་ན་ཡང་ངས་འདི་ཁས་ལེན་ཐུབ་ཀྱི་ཡོད་མ་རེད་ད། ག་རེ་བྱས་ནས་བྱས་ངས་ཞུ་བ་ར་ཅིག་ཡིན་ན་ད་སྤྱི་བཏང་གི་དབུ་མའི་ལམ་འདི་ཨ་ནི་ད་མ་ཅིག་དབུ་མའི་ལམ་འདི་ཡག་པོ་འདུག་བྱས་ཅིག་འཁྱེར་ཡོང་མཁན་འདི་ང་ཚོ་རྒྱལ་བ་དོན་གྱི་བདག་པོ་རེད་རོ། རྒྱལ་བ་དོན་གྱི་བདག་པོ་གིས་ད་དངོས་གནས་ཁོ་རང་ དབུ་མའི་ལམ་འདི་ག་ལ་འགྲོ་བ་ར་ཅིག་ཡིན་ན། ད་ང་ཚོ་འཛམ་བུ་གླིང་འདིའི་སྟེང་ལ་ཞི་བདེ་ལྷིང་འཇགས་ཡོང་ཡ་ཅིག་དང་། རྒྱ་གཅིག་པོ་ལ་ཁེ་བཟང་མེད་པ། བོད་གཅིག་པོ་ལ་ཁེ་བཟང་མེད་པ། རྒྱ་དང་བོད་གཉིས་ཆ་ཨ་ནི་ཅིག་བསམ་བློ་བཏང་ཐུབ་ཡས་ཀྱི་ལམ་ཡག་པོ་ཞེ་པོ་ཅིག་ཨ་ནི་གོང་ས་མཆོག་གིས་མར་གསོལ་རས་གནང་རེད། ད་དེ་འདྲས་ཅིག་རེད་བ། ད་དེ་འདྲས་ཅིག་སྐྱེས་ཡོང་དུས་ད་གོང་ས་མཆོག་གིས་གསོལ་རས་གནང་རེད། ང་ཚོ་འདི་ག་ལ་འགྲོ་དགོས་རེད་ལབ་པ་ར་ཅིག་ཡིན་ན། ང་ཚོ་འདི་རྒྱུག་མཆོང་ག་ཚོད་བར་དུ་བྱེད་ཐུབ་ཀྱི་རེད། དབུ་མའི་ལམ་ལབ་ཡ་དེ་ང་ཚོ་ག་ཚོད་བར་དུ་ཅིག་དངོས་གནས་ཁོ་རང་དབུ་མའི་ལམ་གཟེངས་སུ་ཐོན་པ་ཧ་གོ་ཡ་ཅིག་ག་ཚོད་བར་དུ་སློབ་སྦྱོང་ག་ཚོད་བྱེད་ཐུབ་ཀྱི་རེད། མི་མང་ཡིན་ན་ག་ཚོད་བྱེད་ཐུབ་ཀྱི་རེད། ལ་འདི་དྲི་བ་འདི་སླེབས་རེད་བ། རྒྱལ་བ་དོན་གྱི་བདག་པོ་གིས་ཨ་ནི་དབུ་མའི་ལམ་འདི་ལོ་13་རིང་ལ་ཨ་ནི་ཞིབ་འཇུག་བྱས་ནས་དབུ་མའི་ལམ་སྐོར་ལ་སློབ་སྦྱོང་བྱས་ད། དོན་དག་རྡོག་རྡོག་རོ་ཡ། ལོ་13་གྱི་རིང་ལ་ཨ་ནི་དབུ་མའི་ལམ་སྐོར་ལ་སློབ་སྦྱོང་བྱས་ནས། ཨ་ནི་ཅིག་འབྲས་བུ་ཅིག་ད་དེ་འདྲས་ཅིག་ཐོབ་ཡ་ཡོད་རེད་བྱས་ནས་ཡིད་ཆེས་ཅིག་རྙེད་ནས་ང་ཚོ་ལ་མར་གསོལ་རས་གནང་རེད་མ་རེད། ད་མི་དཀྱུས་མ་ཅིག་གིས་སངས་རྒྱས་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་རོ། སངས་རྒྱས་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནས་ཕྱིན་ནས་རྩིས་བཞག་ན་འགྲིག་གི་འདུག་ད་རོ། དེ་འདྲས་ཀྱི་སྐུ་ཤ་རློན་པ་ཅིག་ཨ་ནི་མི་ཡུལ་འདི་ལ་ཕེབས། དེ་ཁ་བ་གངས་ཅན་གྱི་ལྗོངས་ལ་ཕེབས་རོ། ད་ད་རིང་འདི་ལ་ཨ་ནི་ཅིག་སློབ་སྦྱོང་ལོ་13་བྱེད་རྒྱུ་གི་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་ཅིག་གིས། ད་མི་དཀྱུས་མ་ཅིག་མི་ཕལ་པ་དངོས་གནས་ཁོ་རང་རྨོངས་པ། ཨ་ནི་དངོས་གནས་ཁོ་རང་ཅིག་མི་ཐེབས་ཆག་ལབ་དགོས་རེད་བ། ད་ཐེབས་ཆག་ལབ་ན་འགྲིག་གི་འདུག་ད། རོ་ཡ། སངས་རྒྱས་ལ་བསྡུར་ན་ད་ང་ཚོ་འགྲོ་བ་ནང་ལ་བསྡད་དེ་ངས་ཚང་མ་ད་ཐེབས་ཆག་འགྲོ་རོ། ཨ་ནི་སློབ་སྦྱོང་ག་ཚོད་བྱེད་དགོས་རེད། ད་འདི་བྱེད་ཐུབ་མཁན་ཡོད་རེད་པས། ད་དེ་འདྲ་བྱེད་ཐུབ་ནི་ང་དབུ་མའི་ལམ་100%་ནས་100་ཤེས་ཀྱི་ཡོད་ལབ་ན། ཡང་ངས་ཕྱོགས་གཅིག་ནས་ལྟ་ན་ད་མི་དེ་ཁ་ཆེན་པོ་འདུག་ད། མི་དེ་ཧམ་པ་ཆེན་པོ་འདུག་ད། དངོས་གནས་ཁོ་རང་སངས་རྒྱས་དང་མཉམ་གྱི་ཡིན་ལབ་ན་ད་དཔེ་ངེད་ཀྱི་མི་ཚེ་13། ང་འདྲ་བོ་མི་ཐེབས་ཆག་ཅིག་མི་ཚེ་13་སློབ་སྦྱོང་བྱས་བཞག་ན་མི་ཚེ། མི་གི་ཚེ་ཁོ་རང་13་སློབ་སྦྱོང་བྱས་བཞག་ན་ཡང་ངས་དེ་འདྲས་ཅིག་བྱས་ཟིན་གྱི་མ་རེད་བསམ་ནས་ང་སེམས་པ་ཡིད་ཐང་ཆད་འགྲོ་གི་རེད་ད། རེ་བ་ཡིད་ཆེས་ཡོད་རེད་ད། རྒྱལ་བ་དོན་གྱི་བདག་པོ་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་ད་འདི་ད་ངས་འདི་མཇུག་སྐྱོང་བྱེད་ཡ་ལ་ངས་འགྲོ་དགོས་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འདི་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་པ་མང་ཆེ་ད་ཅིག་ཡིད་ཆེས་བློས་འགེལ་ཅིག་ག་ལ་ཨ་ནི། ད་ང་ཚོ་ཡིད་ཆེས་བློས་འགེལ་ཅིག་ག་ལ་ཨ་ནི། བདམས་བཞག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཆབ་སྲིད་ཀྱི་སྟེང་ལ་ཡང་འདི་ལྟས་ལྟ་སྟངས་ཁ་ཁ་ལྟ་དགོས་རེད་བསམ་བསམ་འདྲ་བོ་ཅིག་ཡོད། ག་ཅི་ལབ་ན་ང་ཚོ་དམངས་གཙོའི་གི་གཞུང་ཅིག་ཡིན་དུས་ཙམ་པ་ལ་རང་བཙན་རྩོད་ལོ་25་ཙམ་ཅིག་ས་ཤོར་ནས་བྱས་ནས་རང་བཙན་རྩོད་རོ། 70་ཡས་མས་བར་དུ། རང་བཙན་རྩོད་ནས་རང་བཙན་གྱི་འཐབ་རྩོད་ལོ་20་ལྷག་ཅིག་རྩོད་རོ། ད་རང་བཙན་འདི་ང་ཚོ་ད་གཞུང་གི་ལངས་ཕྱོགས་འདི་རང་བཙན་འདི་མེད་པ་བྱེད་དགོས་འདུག་ད་ང་ཚོ་རང་ལམ་ཁ་གཞན་པ་ག་རེ་ཡོད། ནི་རང་ཐག་རང་གཅོད་ལ་སོགས་པ་བདེན་པ་ཨུ་ཚུགས་ལ་སོགས་པ་ཨ་ནི་འདི་ནང་བཞིན་གྱི་ད་ལམ་མང་པོ་ཞེ་པོ་ཅིག་ཡར་སླེབས་ཡོད་རེད་བ། དེའི་ནང་ནས་ད་དབུ་མའི་ལམ་འདི་བདམས་རེད་བ། རེད་བ། ང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་བདམས་ཡ་དེ་དབུ་མའི་ལམ་འདི་བདམས་རེད་བ། ད་དེ་འདྲས་ཡིན་དུས་ཙམ་པ་ལ། ད་དབུ་མའི་ལམ་འདྲ་བོ་ཅིག་ཡིན་ན་ད་ང་ཚོ་ལོ་ག་ཚོད་རྩོད་རེད། 70་ནས་80 90 2000 2010 2020། ད་དབུ་མའི་ལམ་རྩོད་ནས་ལོ་30 40་ལྷག་ཅིག་འགྲོ་གི་ཡོད་རེད་བ། ལོ་50་མ་ཟིན་ཙམ་ཅིག་ད་དབུ་མའི་ལམ་གྱི་འབྲས་བུ་ག་རེ་འདུག་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དོ། དངོས་ཡོད་གནས་སྟངས་སྒང་ལ་རྒྱ་མི་ཁ་ཤས་ཅིག་དགའ་གི་འདུག་ལབ་ཡ་འདྲ་བོ་ཅིག་གིས་ཨ་ནི་ང་ཚོ་འགྲིག་གི་ཡོད་ན་ནི། རྒྱ་མི་ད་མང་པོ་དགའ་གི་ཡོད་རེད་རོ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཨ་ནི་འཛམ་བུ་གླིང་གི་ཡུལ་གྲུ་ཁག་ལ་འགྲོ་ནས་མི་དེ་འདྲ་གིས་ལབ་ཀྱི་འདུག་ད་དབུ་མའི་ལམ་ལ་གདེང་འཇོག་ཆེན་པོ་ཡོད་རེད། འཛམ་བུ་གླིང་ག་བ་ལ་འགྲོ་བ་ར་བྱས་ན་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་རེད། ཡིན་ནའི། རོ། འཛམ་བུ་གླིང་རྒྱབ་སྐྱོར་ག་ཚོད་མང་པོ་ག་ཚོད་ཡོད་པ་ར་བྱས་ན་ང་རང་ཚོ་བོད་པའི་ངོས་ཕྱོགས་ནས་ཨ་ནི་སྤྱི་བཏང་གི་ནུས་པ་ཅིག་བཏོན་མ་ཐུབ་ཡོད་ཙམ་ལ། འཛམ་བུ་གླིང་རྒྱབ་སྐྱོར་ཡོད་ལབ་པ་ཙམ་གྱིས་ང་ཚོ་བདེན་མཐའ་གསལ་གྱི་ཡོད་མ་རེད། ང་ཚོ་བདེན་མཐའ་གསལ་ཡས་དེ་རྒྱ་མི་མཉམ་དུ་སྐད་བཤད་ནས་བཤད་འོ་ཡ་མེད་སྐད་ཆ་བཤད་དགོས་ཡོད་ན་འདྲ། དམག་རྒྱག་དགོས་ཡོད་ན་འདྲ། སྲོག་གློད་དགོས་ཡོད་ན་འདྲ། ག་རེ་ཅིག་གནོན་ཤུགས་ག་འདྲ་སྤྲད་དགོས་ཡོད་ན་སྤྲད་དགོས་ཡ་ཅིག་རེད་བ། ཡིན་ནའི་འདི་སྐད་ཆ་གཅིག་ར། ད་འདི་ལ་འཛམ་བུ་གླིང་གི་མི་གིས་དགའ་གི་འདུག་ལབ་ནས་རེད་བ། འཛམ་བུ་གླིང་མི་དགའ་ཡས་ཀྱི་ཆེད་དུ་བོད་ཀྱི་བདེན་མཐའ་གསལ་གྱི་ཡོད་མ་རེད་ད། ཡང་མི་མང་པོ་ཅིག་གིས་འཛམ་བུ་གླིང་རྒྱབ་སྐྱོར་ཞུ་བ་རེད། འཛམ་བུ་གླིང་གི་རྒྱབ་སྐྱོར་ཞུ་བ་རེད། དབུ་མའི་ལམ་ལབ་ན་ད་དཔེ་ཞེ་པོ་ཅིག་ཨ་ནི་མཐོང་ཡོད་རེད་ལབ་ནས། ང་ཚོ་བཙན་བྱོལ་མི་འབུམ་གཅིག་དང་ཕྱེད་ཀ་ལ་མཐོང་རག་མ་རག་འདི་ཁྱད་པར་མི་འདུག་ཨ། བོད་ནང་ལོགས་ལ་བསྡད་མཁན་ཚོ་ལ་མཐོང་སྤྲད་དགོས་ཡ་དེ་ང་ཚོའི་ལས་འགན་རེད། ད་ང་ཚོ་གི་ ལས་འགན་དངོས་གནས་འོ་འདི་རེད་བ། འདི་ཡིན་དུས་ཙམ་པ་ལ། སྤྱི་བཏང་གི་ཅིག་དབུ་མའི་ལམ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཨ་ནི་ཅིག་ཏེས་ཅིག་མགོ་མནན་ཡ་ལ་མི་མང་མགོ་མནན་ཡ་ལབ་ན་འགྲིག་གི་འདུག་དཔོན་པོ་དེ་ཚོ་འགྲེལ་བཤད་རྒྱག་གི་འདུག་དབུ་མའི་ལམ་ཟབ་སྦྱོང་སྤྲད་མཁན་དེ་ཚོ་མགོ་མནན་ཡ་ལ་ཨ་ནི་ཨ་མེ་རི་ཀ་རྒྱབ་སྐྱོར་ཡོད་རེད། ཨ་མེ་རི་ཀ་རང་བཙན་རྩོད་དུས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། རེད་བ་ཡ། སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་གིས་མི་མང་ལ་མར་གནང་རེད། མི་མང་གིས་ཐག་གཅོད་བྱེད་ཡ་རེད། རེད་བ། གཞུང་འདི་མི་མང་ལ་མར་གནང་། ད་གཞུང་འདི་མི་མང་གིས་ཐག་གཅོད་བྱེད་དགོས་དུས་ཙམ་པ་ལ་ཨ་མེ་རི་ཀ་གིས་ང་ཚོ་ཅིག་ཨ་ནི་གློ་ཆུ་མིག་བརྒྱ་རྩ་སྡེ་བ་ལ་མུས་ཏང་དང་སྡེ་བ་ལ་དངོས་གནས་ཁོ་རང་ཅིག་ས་མ་ཤོར་སྔོན་ནས་ཡིན་ན་འདྲ། བོད་ནང་ལོགས་དམག་མི་ཕབ་དགོས་ཡོད་ན་འདྲ། བོད་ཕྱི་ལོགས་ལ་དེ་དུས་རང་བཙན་རྩོད་བསྡད་དུས་ཙམ་པ་ལ་ཨ་མེ་རི་ཀ་རྒྱབ་སྐྱོར་བྱེད་རེད། རྒྱབ་སྐྱོར་གང་ལས་ཆེ་བྱེད་ཡོད་རེད། རང་བཙན་རྩོད་དུས་ཙམ་པ་ལ་ཨ་མེ་རི་ཀ་གི་རྒྱབ་སྐྱོར་མང་ང་ཡོད་རེད། ཅིག་ད་མེ་ཤུགས་འཕུར་མདའ་ལ་སོགས་པ་དང་ཨ་ནི་མདའ་མཚོན་སྤྲད་ཡ་ལ་སོགས་པ་དང་འཇབ་དམག་རྒྱག་སློབ་སྦྱོང་བསླབ་ཡ་ལ་སོགས་པ་དང་དེ་ཚོ་ཚང་མ་ཨ་རི་གི་གདེང་འཇོག་ཆེན་པོ་བྱེད་ཡོད་རེད། ད་དབུ་མའི་ལམ་སྐབས་ལ་ང་ཚོ་ད་ཝའིཊ་ཧའུ་སི་ནང་ལོགས་ལ་ཕེབས་ཡ་འདྲ་བོ་དང་དེ་འདྲའི་གི་གོ་སྐབས་མང་པོ་ཅིག་རག་ཡོད་རེད་མ་གཏོགས་རེད་བ། ཨ་རི་གིས་དངོས་གནས་རོགས་པ་བྱས་ཏེ་རང་བཙན་རྩོད་དུས་ཙམ་པ་རོགས་པ་མང་ང་བྱས་ཡོད་རེད་བ། འདི་ཧ་གོ་རོགས། ད་དེ་འདྲའི་གི་གཞི་ལ་བཞག་ནས་ཡང་འཛམ་བུ་གླིང་གི་རྒྱབ་སྐྱོར་ཡོད་རེད་ལབ་ཡ་དེ་རྒྱབ་སྐྱོར་སོ་སོ་མི་གི་འཇོན་པ་ར་ཅིག་ཡིན་ན་རྒྱབ་སྐྱོར་ད་ར་ཤི་ཡ་དང་ཡུཀ་རེན་ད་ཉི་མ་གཉིས་ནང་ལ་ཟ་གི་ཡིན་ལབ་ཀྱི་ཡོད་རེད། ད་ར་ཤི་ཡ་གིས་ད་ཟླ་བ་ག་ཚོད་འགྲོ་ཟ་ཐུབ་ཀྱི་མི་འདུག་ཟ་མ་ཐུབ་ཡ་དེ་རྒྱུ་མཚན་ག་རེ་ལབ་ད་ཡུཀ་རེན་མི་གི་ཡུཀ་རེན་མི་མང་དེ་གི་དང་ཡུཀ་རེན་གྱི་དཔོན་པོ་དེ་གི་ལུང་པ་གློད་ཀྱི་མེད། ག་བ་ལ་ཐུག་ན་ང་ཚོ་ད་ཁྲག་ཐིགས་པ་གཅིག་མ་གཏོགས་མ་ལྷག་ན་ང་ཚོ་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་རང་འགན་འཁྱེར་ནས་ཕ་གི་ལ་བསྡད་ནས་ལུང་པ་ག་ཚོད་ཁ་ཆེ་དཔོན་པོ་བྲོས་ནས་ལུང་པ་སྟོབས་སྐྱོར་ལོས། ལུང་པ་ད་ཨབ་གྷ་ནི་སི་ཐན་ཡིན་ན་འདྲ་ག་བ་ཡིན་ན་འདྲ་ལུང་པ་ག་ཚོད་མ་ཨ་ལོ་རྒྱག་རྒྱག་ཡ་དེ་རྒྱུ་མཚན་ཚང་མ་ག་རེ། དཔོན་པོ་བྲོས། འགོ་ཁྲིད་བྲོས། རོ་ཡ། འོ་འདི་འདྲ་ཆགས་ནི་ཆགས་སོང་། ད་ཡུཀ་རེན་གྱི་དཔོན་པོ་དེ་ད་ཁོ་དེ་བས་ཀྱི་བཀའ་དྲིན་ལ་བརྟེན་ནས་མི་མང་ལ་འདི་སླེབས་ད་འཚོ་བ་སླེབས་རོ། ད་མི་མང་ཡིན་ནའི་དངོས་གནས་ཁོ་རང་ག་ཚོད་མྱང་གི་འདུག་ད་འདོད་བསྡད་ཀྱི་འདུག་མེ་ཤུགས་འཕུར་མདའ་ཕེབས་དགོས་རྒྱལ་ས་རྒྱལ་ས་གཏོར་བཞག་ན་ཡང་ད་འདོད། ར་ཤི་ཡ་མཉམ་དུ་འཛིང་གི་ཡིན་ལབ་ཀྱི་འདུག་རོ། ད་ང་ཚོ་བོད་པ་ནང་ལོགས་ལ་འོང་འདི་སྐོར་རེད་རོ་ཡ། ལུང་པ་གཅིག་ཚུར་རག་ཡ་ལ་ང་རང་ཡིད་ཆེས་ཡིན་ད། ལུང་པ་གཅིག་ཚུར་རག་ཡ་ལ་སྲོག་གི་འགྲོ་གྲོན་མ་བཏང་བར་དུ་རོ་ད་རེས་ཁ་སང་རག་ཡ་ཁག་པོ་རེད་ད། ཞི་བའི་གི་ཐོག་ནས་ངོ་རྒོལ་རྒྱག་གི་ཡོད་ན་འདྲ་ག་རེ་བྱེད་ཀྱི་ཡོད་ན་འདྲ་ལུང་པ་གཅིག་རག་ཡ་ལ་ཁྲག་འགྲོ་སོང་བཏང་དགོས་རེད། ཁྲག་བཏང་ཐུབ་ཀྱི་མེད་ན་ལུང་པ་རག་གི་མ་རེད། རོ། སྐད་ཆ་ད་ག་རང་། རྒྱ་མི་གི་གཞུང་འདི་ག་རེ་བྱེད་ལ་ག་རེ་ལ་སྒུག་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་ད་ཅིག་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་ཞིང་ལ་ཕེབས་པ་ར་ཅིག་ཡིན་ན་ཨ་ནི་དེ་ནས་རྒྱ་མི་འོ་འདི་སྒུག་བསྡད་ཡོད་རེད། ད་འདི་སྒུག་དུས་ཙམ་པ་ལ་ང་རང་ཚོ་གི་འདི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་འདྲ་བོ་ཡིན་ན་འདྲ། ཨ་ནི་འདི་གི་ད་ང་ཚོ་བོད་མི་མང་འགོ་ཁྲིད་བྱེད་མཁན་གྱི་འགོ་ཁྲིད་དེ་ཚོ་གི་ནང་ལོགས་རྐྱང་རྐྱང་ལ་ཕར་ཚུར་ཅིག་ཟུར་ཟ་བྱེད་རེས་བཙལ་ནས་བསྡད་ཀྱི་འདུག་བས་བསྡད་ཀྱི་མི་འདུག་བས། རོ། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ལས་ཀ་བྱེད་ཀྱི་འདུག་བས་བྱེད་ཀྱི་མི་འདུག་བས། ཨ་ནི་བྱེད་ཀྱི་མེད་ན་བྱེད་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་དེ་གལ་ཆེན་པོ་རོ། ད་འདི་ང་ཚོ་ལབ་དགོས་རེད། སྤེན་པ་ཚེ་རིང་རྒྱ་ཅིག་ད་འདོད་དཔེ་ལས་འདྲ་བོ་ཅིག་བཤད་བྱས་ནས་ཅིག་མཚམས་མཚམས་སྤེན་པ་ཚེ་རིང་གིས་དོ་སྣང་ཡག་པོ་བྱེད་རོགས། སྤེན་པ་ཚེ་རིང་གི་བྱེད་སྟངས་དེ་ཕྱོགས་གཅིག་ནས་ཡག་པོ་རེད། ད་ང་ཚོ་ག་དུས་ཡིན་ན་སྨོན་ལམ་རྒྱག་དུས་ཙམ་པ་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ང་ཁྱོད་རང་འདྲ་བོ་ཆགས་པ་ཤོག་ང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཤོག་ང་སངས་རྒྱས་ཁྱོད་རང་འདྲ་བོ་ཆགས་པ་ཤོག་ལབ་ནས་ང་ཚོ་སྒོམ་ཡས་ཅིག་ཡོད་རོགས། མཚམས་མཚམས་སྤེན་པ་ཚེ་རིང་གིས་ང་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆགས་པ་ཤོག་བསམ་མི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་སེམས་པ་ནང་ལ་ཤུགས་ཆེན་པོ་ཅིག་བླུགས། ཨ་ནི་གོང་ས་མཆོག་གིས་མི་མང་ལ་བཀའ་བཀྱོན་བཏང་སྟངས་ཡིན་ན་འདྲ། གོང་ས་མཆོག་གིས་ཨ་ནི་ཅིག་བཀའ་སློབ་གནང་སྟངས་ཡིན་ན་འདྲ། འདི་ཁོ་གི་ལུགས་སྲོལ་འདྲ་བོ་ཅིག་བྱས་ནས་ཁོ་རང་དབང་ཆ་འདྲ་བོ་ཅིག་གོང་ས་མཆོག་ལ་དབང་ཆ་ཡོད་རེད། མི་མང་ལ་བཀའ་སློབ་བཀའ་བཀྱོན་བཏང་ན་འདྲ། མི་མང་ལ་དངོས་གནས་ཁོ་རང་ཅིག་ཐུགས་བརྩེ་བ་ཆེན་པོའི་ངང་ནས་གོང་ས་མཆོག་གིས་དཀའ་ལས་བརྒྱབ་ཡོད་རེད། རོ། དཀའ་ལས་བརྒྱབ་པ་ནང་བཞིན་གྱི་རོ། མི་མང་ཡིན་ན་ཡང་དེ་ལ་བརྒྱ་ཆ་100་ནས་100་ཤར་གྱི་ཡོད་རེད། ཤར་རྒྱག་ག་བ། ཉི་མ་ཤར་ས་ལ་མཛུབ་གུ་བཙུགས་ནས་རོ། འདི་ནུབ་རེད་ད་ལབ་ན་རོ། མི་མང་གིས་ནུབ་རེད་ལབ་ན་འགྲིག་གོ་རེད་ད། འདི་ག་སྐད་དཀའ་ལས་བརྒྱབ་ནས་ཡིད་ཆེས་བྱེད་ཆོག་རེད་ད། རོ། ང་ཚོ་ད་ལྟ་བདམས་ཐོན་སྲིད་སྐྱོང་མཚམས་མཚམས་འོ་འདི་འདྲ་འདྲ་བོ་བྱས་ནས་མི་ལ་བཀའ་བཀྱོན་འདྲ་བོ་ཅིག་བཏང་བྱེད་ཀྱི་འདུག་འཛམ་བུ་གླིང་ཨ་རི་གི་སྲིད་འཛིན་ཡིན་ན་ཡང་རོ། མི་མང་ལ་བཀའ་བཀྱོན་བཏང་ན་མི་མང་འཁྱེར་གྱི་མ་རེད་ད། འཛམ་བུ་གླིང་རྒྱལ་ཁབ་འདི་གི་སྟོབས་ཆེ་ཤོས་དེ་ཨ་རི་རོ། ཨ་རི་སྲིད་འཛིན་གྱིས་མི་མང་ལ་བཀའ་བཀྱོན་བཏང་ན་མི་མང་འཁྱེར་གྱི་མ་རེད་ད་རོ། འདི་ཧ་གོ་དགོས་འདུག་ཆབ་སྲིད་མགོ་མ་ཚོས་ནས། ང་ཚོ་ཕ་གི་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་སྟངས། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱེད་ནས་རོ། དངོས་གནས་ཁོ་རང་ཡིད་ཆེས་བློས་འགེལ་བྱེད་ནས་ཨ་ནི་གཅིག་བཀའ་སློབ་ཉན་ན་འདྲ། བཀའ་བཀྱོན་ཟེར་ན་འདྲ། ག་རེ་བྱེད་ན་འདི་ཁ་ཁ་རོ། སྤེན་པ་ཚེ་རིང་འདི་ལོན་འདོད་འདྲ་བོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་ང་གཅིག་པོ་ཡང་མཐོང་ཡིན་སྲིད་ཀྱི་རེད། ད་ཁྱོད་རང་ཚོ་ཡང་དེ་འདྲའི་འདྲ་བོ་ཅིག་ཚོར་གྱི་འདུག་ཁོས་མཚམས་མཚམས་ཅིག་སློབ་ཕྲུག་དེ་ཚོ་ལ་བཀའ་བཀྱོན་བཏང་སྟངས་འདྲ་བོ་དང་། མཚམས་མཚམས་ཅིག་སྡོམ་པ་མེད་མཁན་ཅིག་གིས་སྡོམ་པ་ཡོད་མཁན་དེ་ཚོ་ལ་བཀའ་བཀྱོན་བཏང་སྟངས། རྒྱལ་བ་རིན་པོ་ཆེ་གི་གྲྭ་པ་ཅིག་དགོན་པ་དགོན་སྡེ་ཁག་ཡིན་ན་འདྲ། ཨ་ནི་སྐུ་ཞབས་ཚོ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། བླ་སྤྲུལ་ཡིན་ན་འདྲ། མཚམས་མཚམས་བཀའ་བཀྱོན་དེ་འདྲ་བཏང་ནས་མི་འདུག་བཀའ་བཀྱོན་བཏང་ཡོང་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་འདི་འདྲ་བོ་འདྲ་བོ་ཅིག་བྱེད་ཀྱི་མི་འདུག་ང་དེ་འདྲ་དོ་སྣང་འདྲ་བོ་ཅིག་སླེབས་སོང་ད། དངོས་གནས་ཁོ་རང་། བོད་མི་རིགས་དེ་མི་གཞན་པ་ལ་ཡིད་ཆེས་བྱེད་ཡ་མང་དྲགས་རེད་ཟེར། ཡིད་ཆེས་བྱེད་ན་མང་དྲགས་མ་རེད། ད་བོད་པ་མི་སྤྱང་པོ་ཞེ་པོ་རེད། འཛམ་བུ་གླིང་ག་བ་ལ་བཏང་བ་ར་ཅིག་ཡིན་ན་བོད་པ་མི་དེ་ལ་མི་དེ་ཚོ་གིས་བསྔགས་བརྗོད་བྱེད་ཡ་གི་ནུས་པ་ཅིག་ཡོད་རེད། བོད་པ་མི་དེ་ལ་དེ་འདྲའི་བསྔགས་བརྗོད་བྱེད་ཆོག་ཡ་གི་ཨ་ནི་ཁོ་ལ་བོད་པ་མི་དེ་ལ་ཅིག་མཚན་ཉིད་མ་འདྲ་བ་ཅིག་ཡོད་རེད་ད་རོ། བོད་པ་མི་སྤྱང་པོ་རེད་ལབ་ན་སྤྱང་པོ་རེད། དངོས་གནས་ཁོ་རང་ཅིག་འཛམ་བུ་གླིང་འདིའི་ནང་ལོགས་ག་བ་ལ་གཡུག་བཞག་ན་ཅིག་དངོས་གནས་ཁོ་རང་ལྟོགས་ཁ་ལྷག་ནས་ཤི་འགྲོ་ཡས་ཀྱི་ཉེན་ཁ་དེ་བོད་པ་མི་ལ་ཞེ་དྲག་ཡོད་མ་རེད། ད་བོད་པ་མི་གིས་ད་ལྟ་བར་དུ་མི་གཞན་པ་ལ་རེ་བ་རྒྱག་ཡས་དེ་ག་རེ་རེད་ལབ་ད། བཙན་བྱོལ་ནང་ལོགས་ཡོད་མཁན་གྱི་མི་དེ་ཚོ་གིས་ཅིག་གཞུང་འདྲ་བོ་ཅིག་དང་མི་གཞན་པ་འདྲ་བོ་ཅིག་ལ་རེ་བ་རྒྱག་བསྡད་ཡས་ཅིག་རྒྱལ་ཁབ་གཞན་པ་འདྲ་བོ་ཅིག་དང་དེ་འདྲ་ལ་རེ་བ་རྒྱག་བསྡད་ཡས་དེ། རོ། ག་རེ་ལབ་ད། སོ་སོ་འགན་འཁྱེར་མཁན་མ་འགྲོ་ནས། རོ། སོ་སོ་འགན་ཁྱོན་ནས་མ་འཁྱེར། འགན་དེ་མི་གཞན་པ་ཅིག་ག་ལ་གཡུག་ནས་བཞག་གོ་བསམ་བསམ་འདྲ། དཔེར་ན་འདྲ་བོ་རེད་ད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་རེད། དམངས་གཙོ་ང་ཚོ་བེད་སྤྱོད་བྱས་ནས་དམངས་གཙོ་འགན་འཁྱེར་ནས། དམངས་གཙོ་འགན་ཡོད་པའི་དང་མཉམ་དུ་དམངས་གཙོ་བེད་སྤྱོད་ཅིག་བྱེད་ཡོང་དུས་ཙམ་པ་ལ་རོ། ད་རྒྱལ་བ་རིན་པོ་ཆེ་ལ་ཡ། ལས་ཀ་ཚང་མ་རྒྱལ་བ་རིན་པོ་ཆེ་ག་ལ་ཡར་གཡུག་བཞག་གོ་རོ། རྒྱལ་བ་རིན་པོ་ཆེ་ད་ལྟ་རྦད་ཁོ་རང་རྒན་ཡོལ་ཞུས་ནས་རོ། དེ་དུས་ཙམ་པ་ལ་ད་འདོད་ཡར་གོང་ས་མཆོག་ལ་ཡང་ཡར་ལས་ཀ་ཕུལ་བསྡད་ཀྱི་འདུག་མི་འདུག་འོ་དེ་འདྲ་རེད་ཨ་བོ། ད། ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་ལོ་བཞི་ལོ་གསུམ་དང་ཕྱེད་ཀ་འདུག་ད་རོ། འདི་ནང་ལོགས་ལ་ཆུ་དང་མ་སོང་ན་རྒྱུག་ཆུ་ཆེན་པོ་འདི་མ་སྐམ་བྱུང་ནས་རྒྱུག་ཆུ་ཆེན་པོ་འདི་ཆུང་ཆུང་ཆགས་ནས་ཆུང་ཆུང་ཅིག་འགྲོ་བསྡད་ན་རྩེ་གྲ་རེད་ད། དྲང་པོ་ལབ། གཞན་པ་ནི་སྤེན་པ་ཚེ་རིང་གིས་ད་ལྟ་ད་རེས་ཁ་སང་གནས་ཚུལ་ལབ་རོ། འཛམ་བུ་གླིང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ང་ཚོ་གི་དེ་ལ་འདི་ཅིག་འདི་ག་ས་རག་ཡོད་རེད། ད་ཞལ་འདེབས་འདི་ག་ས་རག་ཡོད་རེད། ང་ཚོ་ལ་པེ་ཤག་དེ་འདྲས་རག་ཡོད་རེད། རྒྱབ་སྐྱོར་དེ་འདྲས་རག་ཡོད་རེད། ང་ཚོ་གི་པེ་ཤག་བསྡུ་ཐུབ་ཡོད་རེད་ལབ་ཡ་འདྲ་བོ་འདྲ་སྐད་ཆ་ནི་གོ་ཡ་མི་འདུག་གཏམ་བཟང་དེ་འདྲས་ཁྱོན་ནས་གོ་ཡ་མི་འདུག་ད་ག་རེ་ར་ཕྱིན་དེ་ཡིན་ན་དཀོན་མཆོག་གསུམ། ཨ་ནི་ག་དུས་ཡིན་ན་ཁ་རྐྱང་རྐྱང་ནོར་འདི་འདུག་ཁ་རྐྱང་རྐྱང་ནོར་འདི་འདུག་ཡ་ཡ་ད། དེ་འདྲའི་འདྲ་བོ་ཅིག་ཚེ་རིང་། ཨ་ནི་ཁྱེད་རང་ཚོ་གལ་སྲིད་ལས་ཀ་འདྲ་བོ་དེ་འདྲའི་འཚོལ་གྱི་ཡོད་ར་ཅིག་ཡིན་ན། ཨ་བུ་རྒྱ་ཡ་ཀོན་སི་ཊྲག་ཤན་ནང་ལོགས་ལ་རོ། ལས་ཀ་རྒྱ་ཡ་ལས་ཀ་བྱེད་ཡ་ཡིན་ན་ཆུ་ཚོད་ལ་སྒོར་མོ་30་ནས་འགོ་བཙུགས་ཀྱི་འདུག་ད། རོ། དེ་ཡིན་དུས་ཙམ་པར་ཁྱེད་རང་ཚོ་ཡང་ལས་ཀ་མེད་མཁན་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་ཁེ་ན་ཌ་ཊོ་རོན་ཊོ་ལ་ང་ལ་འབྲེལ་བ་བྱེད་ད། ངས་ཀམ་པ་ནི་ཡག་པོ་ཅིག་ལ་ངས་རྩིས་སྤྲད་བཞག་ཨོ་ཁེ། ཚེ་རིང་བཀའ་ཤོག་བླ་མེད་རྒྱབ། བཀྲ་ཤིས་བདེ་ལེགས། བཱའི་བཱའི།